ལྷུང་བཟེད་དབྱུང་བ་ཟེར་ད་ང་ཚོས་ལྷུང་བཟེད་བླུགས་ས་གི་དེ་ཡོད་རེད། ལྷུང་བཟེད་བླུགས་ས་གི་ཤུབས་ཡོད་རེད་བ། ཨོ་ལྷུང་བཟེད་བླུགས་ས་གི་ཤུབས་ནང་ལྷུང་བཟེད་མར་གཏོང་དགོས་ན་མར་བསྡད་འདོན་དགོས་རེད། ལྷུང་བཟེད་ལང་ལང་ག་ལྷུང་བཟེད་ཤུབས་ནང་གཏོང་མི་ཆོག་ཟེར་རེད། གཏོང་ན་ཁོ་མར་ཟག་འགྲོ་ཡ་ཉེན་ཁ་ཡོད་རེད་བ། ལྷུང་བཟེད་དེ་ལ་ཞེ་པོ་སོང་བ་ད། ལྷུང་བཟེད་འཁྲུ་ན་ཡར་ལངས་འཁྲུ་ཆོག་གི་མ་རེད། 212་ནང་དུ་ཡོད་རེད་བ། ཨོ་ཡ་ལྷུང་བཟེད་གང་ཟག་ཤུབས་ནང་ཚུར་གཏོང་ནས་དབྱུང་བ་དེའི་ཚེ། ཨོ་ཡར་འགྲེང་ནས་ཆོག་གི་མ་རེད་གསུངས་ཏེ། འགྲེང་ཞེས་སུ་ལྷུང་བཟེད་དབྱུང་བ་དང་དེ་མི་བྱེད། ཞུགས་པ་ཟེར་ཏེ་ཡང་ཡར་ལངས་ནས་ལྷུང་བཟེད་ཇི་ལྟ་བར་བསྡུ་ས་བརྒྱབ་ནས་ཨ་རེ་ཤུབས་ནང་ཕར་བཙུགས་ན་ཡར་ལངས་ནས་ཤུབས་ནང་བཙུགས་མི་ཆོག་ཞུགས་པ་དང་། སྐམ་པ་མི་བྱའོ་ཟེར་ན་ལྷུང་བཟེད་ང་ཚོས་ད་ཆུ་འདྲ་པོ་ཁྲུས་ཚར་ལྷུང་བཟེད་སྐམ་དགོས་རེད་བ། ཨོ་སྐམ་ན་ད་ག་དེ་ལྷུང་བཟེད་ཡར་ལངས་ནས་དེ་ནས་སྐམ་མ་ཆོག་ཟེར་མ་ས་གང་དུ་བ་ཞིག་བསྡད་དེ་སྐམ་དགོས་ཀྱི་ཟེར་བ། ད་ལྕགས་སྲིན་པོ་ཞིག་འདུག་སྟེ། ཞུགས་པ་དང་སྐམ་པ་མི་བྱའོ། རན་པར་སྤྱད་པར་བྱའོ། ད་ལྷུང་བཟེད་པའི་ང་ཚོས་ན། རན་པར་སྤྱད་པར་བྱའོ་ཟེར་ཏེ་ལྷུང་བཟེད་ཁོ་རང་ང་ཚོས་མ་ཟེར་ད་ཅ་ལག་བེད་སྤྱོད་བཏང་ཚུལ་བྱེད་དགོས་རེད་ཟེར། བེད་སྤྱོད་བཏང་ཚུལ་བྱེད་ན་དཔེར་ན། ལྷུང་བཟེད་ནང་བཏང་མི་དགོས་ཡག་གི་གཞན་དག་ནང་ལོངས་སྤྱད་ཆོག་གི་དེ་འདྲ་ཡོད་རེད་བ། ཁོའི་ནང་དགོས་ལ་མི་དགོས་ལོངས་སྤྱད་མི་དགོས་དེ་འདྲ་ཡོད་རེད་བ། དེ་སྤྱད་ཆོག་མ་རེད། ཁོ་རང་ནང་ལ་ངེས་པར་དུ་ལོངས་སྤྱད་དགོས་གི་དེ་མ་གཏོགས་ཅིག་གི་གང་བྱུང་མང་བྱུང་དེ་ལྷུང་བཟེད་ནང་ལ་དེ་བྱས་ནས་ལོངས་སྤྱད་ཆོག་མ་རེད་ཟེར། རན་པ་བྱེད་དགོས་རེད་ཟེར། རན་པ། བེད་སྤྱོད་བཏང་སྟངས་རན་པ་ཅིག་ང་ཚོས་ཁ་ལག་ཡིན་ན་ཟ་ཚོད་རན་པ་ཅིག་བྱེད་དགོས་ས་སྦྱོར་བ། ཨོ་དེ་ནང་བཞིན་གྱི། སོ་སོ་གི་སྣོད་ཆས་གཞན་དག་འདྲ་པོ་ནང་ལ་བླུགས་ཆོག་བླུགས་ན་འགྲིག་མཁན་དེ་ཚོ་ཡང་ལྷུང་བཟེད་ནང་བླུགས་ནས་དེ་བེད་སྤྱོད་བཏང་འདྲ་བོ་བྱས་ན་ཨོ་དེ་མ་རན་པ་རེད་འགྲོ་དགོས་རེད། ཨོ་རན་པ་བྱའོ་ཟེར། རན་པ་བྱེད་པ་བྱའོ་ཟེར། གཞན་གྱིས་སྤངས་པ་དེར་མི་བླུག་གོ། མི་གཞན་དག་གིས་ད་ཟ་ཚར་ནས་གཡུག་བཞག་མཁན་དེ་འདྲ་ཡོད་རེད་ད། ཁ་ལ་ཟ་ལག་སོང་དེ་རེད། ཨོ་གཞན་གྱིས་ཟ་ལག་འདྲ་པོ་སྤངས་བཞག་པ་དེ་སོ་སོའི་ལྷུང་བཟེད་ནང་ཚུར་བླུགས་ཆོག་གི་མ་རེད། གཞན་གྱིས་སྤངས་པ་དེར་མི་བླུག་གོ། མི་བླུགས་སོ། དེས་ཕྱག་དར་མི་དོར་རོ། ད་ལྷུང་བཟེད་ནང་ལ་གད་སྙིགས་ཤོར་ས་ཅིག་ཡོད་མ་རེད་ཟེར། རོ་ཕྱག་དར་མི་དོར་རོ། ངན་མ་ཟེར་གྱི་ངན་མ་དང་ངན་པ་མིན་འགྲོ། མ་རེད་དེ། ད་མ་རེད་དེ། ད་མདོ་དོན་དེ་རེད་འདི་ད་ངན་མ་དེར་མི་འདོད་ཟེར་དུས་དཔེར་ན། ང་ཚོ་ཤིང་ཏོག་འདྲ་པོ་དེ་འདྲ་ཟ་བ་ནི་དེའི་པགས་པ་འདྲ་པོ་དང་ད་ང་ཚོ་ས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 ོ་གི་ཟ་ལག་བརྗོད་རོགས། འོ་ཟ་ལག་དེ་ཚོ་དེ་ནང་བླུགས་མི་ཆོག་ཟེར་འདུག་ལྷུང་བཟེད་ནང་ལ་ངན་མ་ཟེར་ཏེ། འདི་ནི་ངན་པ་ཟེར་ད་དོན་དག་ཅིག་ངན་པ་ད་ཟེར་མ་བྱས་པ་འདི་ནང་ངན་མ་ཟེར་བཞག་ད་གང་ལྟར། ཁ་ལག་ད་ཟ་ནི་རོ་ཏོ་འདྲ་པོ་ཅིག་དེ་འདྲ་ཡོད་རོགས། ཟ་ལག་དེ་འདྲ་ཡོད་རོགས། འོ་དེ་ཚོ་ལྷུང་བཟེད་ནང་ཚུར་བླུགས་མི་ཆོག་ཟེར་འདུག་ངན་མ་ཡང་དེར་མི་དོར་རོ། ལག་པ་དང་ཁ་ཡི་ཆུ་མི་བླུག་གོ། ལག་པ་འཁྲུ་བའི་ཆུ་དང་ཁ་བཤལ་བཤལ་བཏང་བའི་ཆུ་དེ་ཚོ་ལྷུང་བཟེད་བླུགས་མི་ཆོག་ཟེར། དགེ་ཚུལ་བག་མེད་པའི་ཆོས་ཅན་བྱི་དོར་བྱེད་དུ་མི་གཞུག་གོ། ཨོ་དགེ་ཚུལ་བག་མེད་མི་དེ་འདྲ་ཡོད་ར་ང་ཚོ། ལས་ཀ་ཡག་པོ་མ་བྱེད་པའི་ཧ་རུ་ཧུར་བྱེད་མི། ག་ཟེར་ད་ང་ཚོ། བག་མེད་པ་ཟེར་གི་ད་ག་ཟེར་ད་དེ་ཚོ་ཐ་སྙད། བག་མེད་དེང་སང་ནི་པགས་ལག་ཟེར་གི་ད་མིག་པགས་ལག་འོ་ད། ཨོ་མི་ཚ་གི་ཟེར་གི་ད་བག་མེད་པ་དེ་སྤྱོད་ལམ་ཡག་པོ་མེད་གི་དེ་འདྲ་ཡོད་བ་དེ་ཚོ་ལ་ལྷུང་བཟེད་འཁྲུ་བཅུག་རྒྱུ་མ་རེད་ཟེར། ཨོ་དེ་འཁྲུ་ན་ནི། ལྷུང་བཟེད་འཕྲོ་བརླག་འགྲོ་ཉེན་ཁ་ཡོད་རེད་བ། དགེ་ཚུལ་བག་མེད་པའི་ཆོས་ཅན། བྱི་དོར་བྱེད་དུ་མི་གཞུག་གོ། བྱི་དོར་བྱེད་ད་ཕྱི་བདར་བཏང་ཡ་ད་འཁྲུ་མི་གཞུག་བྱེ་མ་ཅན་དང་ལྕི་བས་མི་བྱའོ། ཨ་རེ། ལྷུང་བཟེད་འཁྲུ་དགོས་ན་དེའི་ནང་ལ་བྱེ་མ་ཡོད་མཁན་གྱི་ས་དེ་འདྲ་འཁྲུ་རྒྱུ་ཡོད་མ་རེད། དེ་བྱས་ན་ལྷུང་བཟེད་ཀྱི་རྩི་དགོས་ཤེས་རོ། ཨོ་ཡ། ལྕི་བས་མི་བྱའོ་ཟེར་ན་ལྕི་བ་ཟེར་ན། ཡིན་རྒྱུ་བ་ཕྱུགས་ལྕི་བ་རེད་ད། ཡིན་རྒྱུ་ལྕི་བ་བྱུག་དགོས་ཀྱི་རེད་བ། ལྕི་བ་བྱུག་དགོས་ཡོད་དེ་ག་ན་བྱེ་མ་འདྲེས་ལྡན་གྱི་ལྕི་བ་དེ་བྱུག་རྒྱུ་མེད་ཟེར་གྱི་ཡོད་རེད། བྱེ་མ་དང་ལྕི་བས་མི་བྱའོ། ཧ་ཅང་གཤེར་བཞིན་དུ་ཕྱིར་མི་གཞུག་གོ། ལྷུང་བཟེད་མ་སྐམ་པ། ལྷུང་བཟེད་སྐམ་པོ་མ་རེད་གོ་ནས་ལྷུང་བཟེད་ཀྱི་ཤུབས་ནང་བཙུགས་རྒྱུ་ཡོད་མ་རེད་ཟེར། དེ་བཙུགས་བཞིན་དུ་ལྷུང་བཟེད་རྩ་རྒྱབ་འགྲོ་གི་རེད། རེད་བ། ཕྱིར་གཞུག་ཟེར་ཁོ་རང་ཤུབས་ནང་པ། ཧ་ཅང་གཤེར་བཞིན་དུ་ཕྱིར་མི་གཞུག་གོ། ཧ་ཅང་སྐམ་པ་མི་བྱའོ། དེ། སྐམ་པོ་སྐམ་པོ་རེད་ད་དེ་འདྲ་མེད་འགྲོ་ད་ང་ཚོ་ཉི་མའི་སྐྱེས་པས་གཏོང་ནས་ད། དེ་འདྲ་བྱས་ནས། ཚ་པོ་འདྲ་རེད་ཟེར་ན་འོ་ལྷུང་བཟེད་ཤུབས་ནང་བཙུགས་བྱས་ན་ཅིག་རེད་འགྲོ་མ་རེད། ཚ་སུ་འདྲ་ཅིག་ཁོ་ནས། འོ་དེ་ཧ་ཅང་སྐམ་པོ་སྐམ་པོ་བྱས་ནས་བཙུགས་རྒྱུ་མ་རེད། ད་སྐམ་ལན་རིམ་པ་བྱས་ནས་ཕྱི་བདར་བཏང་བཙུགས་དགོས་འདུག་རྡོ་ཡི་སྟེང་དུ་མི་བཞག་གོ། ཨ་ད་ཧ་མ་གོ་མི་ད་ལྷུང་བཟེད་རྡོ་གི་སྟེང་བཞག་རྒྱུ་མ་རེད། མི་གཙང་བའི་ཕྱོགས་སུ་མི་བཞག་གོ། ས་བཙོག་པ་གང་བཞག་རྒྱུ་བཞག་མི་ཆོག་ཟེར། གར་བབ་ཏུ་མ་ཡིན་ནོ་ཟེར། གང་བྱུང་མང་བྱུང་། གར་བབ་ཟེར་ན་ཕལ་ཆེར་གཙོ་བོ་དེར་ཟེར་གྱི་འདི་ང་ཚོ། ད་ང་ཚོ་འདུལ་བ་ནི་གཙུག་ལག་ཁང་གི་སྒོ་འགྲམ་དེ་འདྲ་སྒོམ་ཆོག་དེ་འདྲ་ཡོད་ར་ཁྱམས་དེ་འདྲ་ཡོད་ར་དེ་འདྲ་ད་སྐྱེ་བོ་མང་པོ་འགྲོ་ས་དེ་འདྲ་ལ་མ་བཞག་ཟེར་འདུག་དེ་འདྲ་ལ་མ་བཞག་ཟེར། གར་བབ་ཏུ་མ་བཞག་གོ་ཟེར། གར་བབ་ཏུ་མ་ཡིན་ནོ། དེར་མི་བཞག་གོ་ཟེར་ཏེ་ད་ཅི་གར་བབ་ཏུ་མི་བཞག་ཟེར་ཏེ་དེ་ལ་རེ་ཞིག་མ་བཞག་ཟེར་འདུག་འདིར་དེར་མི་བཞག་གོ་ཟེར་ཏེ་གཏན་དུ་མི་བཞག་ཟེར་འདུག་གཏན་དུ་ལྷུང་བཟེད་བཞག་ས་དེ་དེ་འདྲ་གི་གཙུག་ལག་ཁང་སྒོམ་ཆོག་འདྲ་པོ་དེ་འདྲ་བཞག་མི། ད་དེ་ཡོད་རེད་ལོ། གར་བབ། ཡ། གར་བབ་ཏུ་མ་ཡིན་ནོ། དེར་མི་བཞག་གོ་ཟེར་དུས་ད་དེ་འདྲ་གི་ཁྱམས་ལ་སོགས་དེ་ཚོ་བ་ལ་དེ་ནི་ལྷུང་བཟེད་གཏན་དུ་མི་བཞག་དེའི་ཆེད་དུ་ངོས་ཁུང་བྱའོ། ད་ནམ་རྒྱུན་སོ་སོའི་གི་དུ་བ་ལྷུང་བཟེད་བཞག་ས་དེ་ག་འདྲ་ཟེར་ན་ངོས་ཁུང་བྱའོ་ཟེར་ཏེ་ཏོག་ཙམ་ཀོང་ཀོང་འདྲ་ཞིག་བཟོ་དགོས་ཟེར་དོ། ལྷུང་བཟེད་དེ་ད་མ་ས་གོ་བཞག་ན་ཀོང་ཀོང་འདྲ་ཞིག་ཟེར་ནས་བཞག་དགོས་ཟེར་དོ། ཏོག་ཙམ་ཀོང་ཀོང་འདྲ་ཞིག་ཡོད་ས་ཅིག་བཞག་དགོས་ཟེར་དོ། ངོས་ཁུང་བྱའོ། ལྷུང་བཟེད་བཞག་སའི་ངོས་ཟེར་མ་ཁུང་ཁུང་བུ། ཁུང་བུ་ཟེར་མ་དོང་། ངོས་ཁུང་བྱའོ། གཙུག་ལག་ཁང་དང་། གཙུག་ལག་ཁང་དང་ཁང་ཁྱིམ་དག་རྩིག་པའི་ཚེ་བྱ་ཡི། རྩིག་པ་བརྐོ་བས་ནི་མ་ཡིན་ནོ། ད་དེ་ཚོ་ལྷུང་བཟེད་བཞག་ས་དེ་མ་ངོས་ཁུང་ཀོང་ཀོང་ཅིག་དགོས་ཟེར་བ། ཀོང་ཀོང་དེ་ད་ཅི་དང་པོ་ནས་ཨར་པོ་རྒྱབ་དུས་ནས་ཀོང་ཀོང་བཟོ་དགོས་མ་གཏོགས་ཅིག་ཨར་པོ་རྒྱབ་ཟིན་རྩིག་པ་བརྐོས་ནས་ནི་ཀོང་ཀོང་བཟོ་ཡ་ཡོད་མ་རེད་ཟེར། ཨ་ནི། རྩིག་པ་བརྐོ་བས་ནི་མ་ཡིན་ནོ། དགོན་པ་བ་རྣམས་ཀྱིས་ཀོང་བུ་ཁ་སྦྱར་བྱའོ། དགེ་སློང་དགོན་པ་བ་དེ་ཚོ་གིས་དེ་ནི་ལྷུང་བཟེད་བླུགས་ས་གི་ཤུབས་བཟོ་དགོས་རེད། ལྷུང་བཟེད་བླུགས་ས་གི་ཤུབས། དེ་འདྲའི་ཤུབས་དེ་འདྲ་གི་ཤིང་དང་དེ་འདྲའི་ད་ང་ཚོ་དེ་འདྲ་ཡིན་ས་རེད། སློབ་མ་གི་སོང་བ་དེ་འདྲ། དེ་འདྲ་གི་དེ་བཙུགས་ས་གི་ཤུབས་བཟོ་དགོས་ཟེར་འདུག་ཀོང་བུ་ཁ་སྦྱར་ཟེར་ཏེ་དེ་འདྲ་བླུགས་ས་གི་ཁ་ཆུ་རྒྱག་རྒྱུ་ཡོད་མཁན་གྱི་ཤུབས་དེ་འདྲ་བཟོ་དགོས་ཟེར་འདུག་དགོན་པ་བ་རྣམས་ཀྱིས་ཀོང་བུ་ཁ་སྦྱར་བྱའོ། ལྕུག་མའང་སིལ་བུ་ལས་བྱས་པའོ། བཟོ་དེ་བཟོ་ཡག་གི་རྒྱུ། ལྷུང་བཟེད་བཟོ་ས་ག་རེ་ཟེར། ལྕུག་མ་ཟེར་ན་ང་ཚོས་ག་རེ་ཟེར། ཤིང་ཟེར་མ་རེད། ཤིང་གླང་མ་ཟེར་དེར་ཕམ་ལྕུག་མ་ཟེར་ཅི་ཡོང་ཁོ་དེར་ཚུར་བླ་ནས་བླ་རྒྱུ་ཡོང་གི་དེར་ཡོད་རོ། སྦག་གི་སོང་བ་དེར་ཚུར་བླ་ཡ་དེ་ཡོང་གི་དེར་ཡོད་རོ། དེ་འདྲས། ཡང་མ་ན་སིལ་བུ་ཟེར་ན་སྐུད་པ་རེད་བ། ཡང་མ་ན་སྐུད་པ། ད་ག་ད་ང་ཚོ་དེ་འདྲ་སྨྱུག་མ་གི་དེ་འདྲ་བླ་བཤད་རྒྱུ་དེ་འདྲ་ཡོད་རེད་བ། སིལ་བུ་སོང་བ་དེ་འདྲ་གི་བླ་བཤད་རྒྱུ་ཅིག་གི་ད་ག་ད་ལྷུང་བཟེད་བཙུགས་ས་དེ་འདྲ་ཅིག་བཟོ་དགོས་ཟེར་འདུག་ལྕུག་མའང་སིལ་བུ་ལས་བྱས་པའོ། ལྕི་བ་དང་ས་བྱུག་གོ། ད་སིལ་བུ་དེར་སིལ་བུ་དེ། སིལ་བུ་དེ་རྒྱབ་ལ་བ་ལྕི་བ་དང་དེ་ས་དེ་འདྲ་བྱུག་དགོས་ཟེར་འདུག་དེའི་ནང་ལ་ཡང་འབུ་དང་ཕྱི་ཐ་མ་འཕྲོད་ཡ་ཆེད་དུ། ལྕི་བ་དང་ས་བྱུག་པའོ། ཁ་དགབ་ན་ཁ་དགབ་རྣམ་པ་དེ་ལྟ་བུ་དང་བཅས་པའོ་ཟེར་ཏེ། ད་ལྷུང་བཟེད་བླུགས་ས་ཁོ་རང་ག་རེ་བཟོས་ཡིན་ན་འོ་དེ་བཟོ་ཡ་དེ་ཁ་གཅོད་དེ་ཁོ་རང་དང་འདྲ་པོ་ཅིག་ད་བཟོ་དགོས་ཀྱི་རེད་ཟེར། དེ་ནི་ས་བདག་གི་ཤིང་ལ་བཅངས་ན་བཟང་ངོ་། ད་དགེ་སློང་དགོན་པ་བ་དེ་གིས་དེ་ནི་ལྷུང་བཟེད་དེ་ག་པར་བཞག་དགོས་རེད། ས་གོ་མ་བཞག་རྒྱུ་རེད་ཟེར། འདི་བཞག་རྒྱུ་མ་རེད་ཟེར། ཐག་པ་བརྒྱབ་ནས་ཡ་བཏགས་དགོས་ཟེར། ཤིང་ས་བདག་ཟེར་ཐག་པ་གི་ཡ་གཟར་ས་གི་གཟར་ས་གི་ཐག་པ་གི་བརྒྱབ་ནས་ཡ་བཏགས་དགོས་རེད་མ་གཏོགས་ས་ལ་བཞག་བྱས་ན་དེ་ནི་ལྕུག་མ་དང་དེ་ཚོ་འབུ་ཟ་ཡི་འབུ་ཟ་ཡི་ཉེན་ཁ་ཡོད་རེད་ཟེར་འདུག་དེ་ནི་ས་བདག་གི་ཤིང་ལ་བཅངས་ན་བཟང་ངོ་། ས་ལ་མི་བཞག་གོ་ཟེར་འདུག་ཨོ་ཡ་ས་ལ་བཞག་ན་ཅི་ག་རེ་བྱེད་འགྲོ་ཟེར་ན། དེ་འདྲ་འབུ་དང་དེ་འདྲ་གི་འོ་དེ་ཟ་ཡག་གི་ཉེན་ཁ་ཡོད་ཟེར། ས་ལ་མི་བཞག་གོ། དེ་གཞན་དུ་མི་བསྐུར་རོ་ཟེར། ཡུལ་གཞན་ལ་བསྐུར་མི་ཆོག་ཟེར། དགེ་སློང་དགོན་པ་བའི་ལྷུང་བཟེད་དེ་ཁོ་རང་ཡོད་ས་དུ་ཉར་ལ་མ་གཏོགས་ཡུལ་གཞན་དག་ལ་ཕར་བསྐུར་མི་ཆོག་ཟེར། ཡུལ་གཞན་དུ་མི་བསྐུར་རོ། སྣོད་དུ་བཅུག་སྟེ་བསྐུར་བར་བྱའོ་ཟེར། ད་གལ་སྲིད་ཕར་ཚུར་འགྲོ་བ་དེའི་ཚེ། ཨ་རེ། ཡང་སོ་སོ་ལ་ཅིག་གཡོག་པོ་འདྲ་བོ་དེ་འདྲ་དགེ་ཕྲུག་འདྲ་ཁྲིད་ནས་ཁོའི་ལྷུང་བཟེད་དེ་ཁུར་མཁན་ཅིག་ཡོད་ན། ཨོ་དེ་ལྷུང་བཟེད་ཁོ་རང་རྗེན་པ་དེ་འདྲ་ཁུར་མ་འགྲོ་ཅིག་དེ་ལྷུང་བཟེད་ཀྱི་ཤུབས་དེ་ནང་བཅུག་ནས་ཁུར་དགོས་རེད། སྣོད་དུ་བཅུག་སྟེ་བསྐུར་བར་བྱའོ། ལག་པས་མི་བསྐུར་རོ་ཟེར། ལག་པ་ཁོ་ལྷུང་བཟེད་ཁུར་འགྲོ་དུས་ལག་པའི་ནང་འདིར་ཁུར་འགྲོ་རྒྱུ་མེད་ཟེར། གང་ལྟར་ཁོ་ལ་ཐག་པ་བཏགས་ནས་འདིར་སྐེ་འདི་ཕྲག་པ་ལ་མ་གོན་ན་མ་གཏོགས། ཇོ་ལགས་ནང་བཞིན་ཕྲག་པ་ལ་གོན་ན་མ་གཏོགས་ལག་པ་ནང་འདིར་ཅིག་གཡུག་འགྲོ་རྒྱུ་མེད་ཟེར། ལག་པའི་ནང་ཁོ་བལྟས་ཚེ་ཤོར་ཆོག་ཆོག་འདྲ་འབྱོར་བ། འོ་དེ་ལ་ལག་པས་མི་བསྐུར་རོ། དེ་བསྐུར་བ་ནི་དེར་བསྐུར་བ་ནི་ལུང་ཐག་བཏགས་ཏེ་མཆན་ཁུང་གིས་སོ་ཟེར་ནོ། ཁོ་ཁུར་ས་དེ་ལྷུང་བཟེད་ཀྱི་ཤུབས་དེ་ལ་ཡང་ལུང་ཐག་བཏགས་ནས་ཨ་ནི་མཆན་ཁུང་བར་བསྐུར་ཟེར་ལ། ད་ང་ཚོ་ཇོ་ལགས་ཁུར་སྟངས་ནང་བཞིན་ཟེར་བ། འདི་ས་ནས་ཇོ་ལགས་ནང་བཞིན་ཁུར་གྱི་ཡིན་ཟེར་བ་ནས། བོད་ལ་བླ་མ་བརྒྱུད་པ་ཡིན་ན་དེ་ཁོ་ན་དེ་སྒལ་པའི་སྒང་ནས་འཁྱེར་འགྲོ་གི་རེད་དེ། ཁོ་ཚོས་རྡོག་སྒྲིལ་རྡོག་སྒྲིལ་འབོ་སེང་རྡོག་སྒྲིལ་ཅིག་གིས་བརྒྱབ། དེའི་སྒང་དུ་ཤོག་ཁ་ལེ་དེ་བརྒྱབ། དེའི་སྒང་དུ་ལྷུང་བཟེད་དེ་བརྒྱབ། འདི་སྒལ་པའི་སྒང་རྩ་ཁུར་འགྲོ་གི་འདུག་བླ་མ་བརྒྱུད་པ་ནི་བོད་ལ་ཆོས་འབྲེལ་སྐོར་དེ་ལྷུང་བཟེད་དེ་ག་ས་ག་ལ་ཁུར་དགོས་ཀྱི་འདུག་འོ་ད་འདི་ན་ཟེར་ན་མཆན་ཁུང་། མཆན་ཁུང་གིས་སོ་ཟེར་དོ། ད་ལྷུང་བཟེད་དང་སྨན་དང་བ་ཕུར་དང་སྣོད་ཐ་དད་པར་གཞུག་གོ་ཟེར། ད་དེ། དཔེར་ན་ད་དགེ་སློང་དེ་ལ་ལྷུང་བཟེད་ཁུར་རྒྱུ་བྱས། ཡང་དེ་འདྲ་སྨན་འདྲ་པོ་དང་དེ་འདྲ་ཁུར་རྒྱུ་ཡོད་རེད་བ། དེ་ནས་དེ་འདྲ་ཁབ་ཤུབས་འདྲ་པོ་འདི་རེད་འདི་བ། ཁབ་ཤུབས་འདྲ་ད་སོ་སོར་ཅ་ལག་དག་གི་ཏོག་གི་དེ་འདྲ་མང་པོ་འཁྱེར་རྒྱུ་ཡོད་ན་ཕོར་པ་འདྲ་པོ་དང་དེ་འདྲ་འདྲ་མར་འཁྱེར་རྒྱུ་ཡོད་ན་དེ་བླུགས་ས་གཅིག་ལ་བླུགས་རྒྱུ་ཡོད་མ་རེད་ཟེར། ད་ཁོ་ཚོ་དུང་ཁ་རྒྱབ་ཤེས་དགོས་རེད་བ། སོ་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 བ་ཁུར་དགོས་རེད་མ་གཏོགས་གཅིག་གི་ཨོ་བ་ཕུར་ཟེར་དེ་འབར་འབུར་དེ་རེད། ཨོ་འབར་འབུར་དེ་ཚོ་མཉམ་དུ་སྣོད་ཆས་གཅིག་ནང་བླུགས་རྒྱུ་ཡོད་མ་རེད་ཟེར། ཨ་རེ། བ་ཕུར་དང་སྣོད་ཐ་དད་པར་གཞུག་གོ། དེ་དག་བཅང་བར་བྱའོ་ཟེར། ད་དེ་ཚོ་གང་ག་ད་དགོས་ཀྱི་ཡོད་རེད་བ། ད་སྨན་དང་དེ་ཚོ་གི་ཡོ་བྱད་དེ་དགོས་ཀྱི་ཡིན་ཙང་ངེས་པར་དེ་དག་བཅང་དགོས་ཀྱི་རེད་ཟེར། དེ་དག་ལ་བཅས་པའི་ལུང་ཐག་མཉམ་པར་གདགས་པར་མི་བྱའོ་ཟེར། ད་ལྷུང་བཟེད་བྱས་ནི་ཡང་གཞན་དག་གི་རྡོག་རྡོག་དེ་འདྲ་ཁུར་ཡག་ཡོད་ན་ཁོ་ཚོ་གང་ག་ཐག་པ་འདྲ་བརྒྱབ་ནས་ཁུར་རྒྱུ་ཡོད་ན་ ཁོ་ཚོ་གང་གི་ཐག་པ་མ་རིང་ཐུང་གཅིག་པ་བྱེད་ཀྱི་ཡོད་མ་རེད་ཟེར། རིང་ཐུང་གཅིག་པ་བྱས་ན་མི་གི་མགོ་མཉམ་དུ་བྱས་ན་ཁོ་ཚོ་འདི་འདྲ་འདྲ་འདི་སྟབས་བདེ་ག་རེད། སྟབས་བདེ་ག་རེད་བ། ཨོ་མ་ཡར་མར་རིང་ཐུང་ཞིག་སླེབས་དགོས་རེད་ཟེར། འདི་རིང་ཐུང་། རིང་ཐུང་བྱས་ན་ཁོ་ཚོ་གཅིག་གཅིག་རྡུང་ཁ་རྒྱག་གི་མ་རེད་བ། ཨོ་དེ་ཐག་པ་དེ་ཁོ་རང་རུང་ཐག་པའི་ཁོད་སྙོམས་པོ་ཞིག་ཁུར་གྱི་མེད་ཟེར་འདུག་དེ་དག་བཅད་པའི་ལུང་ཐག་མཉམ་པར་གདགས་པར་མི་བྱའོ། སྡུག་བསྔལ་མི་འདོད་པའི་ཕྱིར། སྡུག་བསྔལ་མི་འདོད་པས་ནི། ཞིང་ཆུང་ངུ་དག་ཀྱང་ངོ་། སྡུག་བསྔལ་མི་འདོད་པས་ནི་ཞིང་ཆུང་ངུ་དག་ཀྱང་ངོ་། སྡུག་བསྔལ་མི་འདོད་པའི་ཁ་ཟེར། འདི་ན་རིན་ཆེན་གསུངས་ན་དེ་གསུངས་ཏེ་ད་ག་ད། ཁོ་ས་གི་ཐག་པ་དེ་ནི་ང་ཚོ་དཔེར་ན་ཕར་པོ་ཅིག་ཡོད་ན། ཕར་པོ་ཅིག་ཡོད་ན་ཕྲ་བ་ཚ་གི་རེད་བ། ཕྲ་བ་ཚ་བ་ཡིན་ཙང་ད་སྡུག་བསྔལ་སྐྱེ་གི་རེད་བ། ཨོ་དེ་འདྲ་མེད་པའི་ཆེད་དུ་ག་ད་ཕྲ་བའི་སྒང་ཁེ་ས་བལྟས་ཏེ་ཞེང་ཁ་བྱས་ཏེ་ཅིག་དགོས་ཟེར་འདུག་ལྷུང་བཟེད་ཁོ་ཡག་ལུང་ཐག་ཐག་པ་བྱེད་རོགས་འོ་དེ། འདི་ནི་ཆུང་ངུ་ཟེར་འདུག་ཆུང་ངུ་དག་ཀྱང་ངོ་། ཞུམ་པ་མི་འགྱུར་བར་བྱ་བའི་ཕྱིར་དབུས་སུ་ཕྱིང་བུ་སྦྱར་རོ་ཟེར་འདུག་དེ། ཨ་རེ། ཕྱིང་པ་ཕྱིང་པ། ཕྱིང་པ་དེ་འདྲའི་གི་ག་ད་དཔུང་པའི་སྒང་ཁེ་ས་སྐབས་དེ་དང་བལྟས་ཞེང་ཁ་ཆེ་ཙམ་ཅིག་ཡ་དེ་བྱེད་ཤོག་ཟེར་ག་ད། ལྷན་ཤོག་དབུས་སུ་ཕྱིང་བུར་སྦྱར་བར་བྱའོ། དེ་གནས་པར་བྱ་བའི་ཕྱིར་ཟེར། ཕྱིར། མདོར་མདོར་བྱ་རོག་རྐང་རྗེས་བྱའོ་ཟེར། ད་དེ་ཟེར་གི་འདུག་འདི་དེ་ཟེར་ད་འདི་གི་ཕྲག་པ་གི་སྐེ་ས་དེ་ཞེང་ཁ་ཆེན་པོ་ཞིག་བཟོ་དགོས་ས་སོང་ཕྱིང་པ་གི། ཕྱིང་པ་དེ་ད་དཔེ་ཚེམ་བུ་རྒྱབ་རྒྱུ་ས་མ་ར་ཡང་ཁོ་མ་བདེ་བ་ཟ་འགྲོ་ཡིན་ཙང་པ་རུའི་པ་རུ་ལ་ང་ཚོས་ཚེམ་བུ། ཚེམ་བུ་དེ་འདྲ་བྱ་བྱེད་ཀྱི་རྣམ་པ་ཅན་དེ་རེ་རྒྱབ་ནས་ཚེམ་བུ་རྒྱབ་ནས་ཡ་བྱ་དགོས། བྱ་རོག་གི་རྐང་རྗེས་བྱའོ་ཟེར་ཏེ། ཁོ་རང་ཕྲག་པ་སྒང་ལ་དེ་ལྷན་པ་དེ་མཐུག་པོ་ཞིག་རྒྱབ་ཤོར་བ། ཨོ་དེ་ཡ་བདེ་ཡག་གི་ཆེད་དུ་པ་རུའི་པ་རུ་ལ་མདོར་མདོར་ཟེར་པ་རུའི་པ་རུ་ཡ་འབྱར་ཡག་གི་ཆེད་དུ་དེ་ནི་བྱ་བྱེད་ཡོང་གི་གི་ཚེམ་བུ་དེ་འདྲ་རྒྱབ་ཤོག་ཟེར། ང་ཚོའི་ཆོས་གོས་དང་སྣམ་སྦྱར་དེ་ཚོ་གི་སྣེ་ལ་བྱ་བྱེད་ཟིན་ཅིག་རྒྱབ་འདུག་ཨོ་དེ་སོང་ང་ཅིག་ཡོང་གི་གི་དེ་ཚེམ་བུ་རྒྱབ་པ་ལྟར་ཨོ་དེ་ཟེར་ཏེ་བྱ་རོག་བྱ་རོག་རྐང་རྗེས་བྱའོ། ལྷུང་བཟེད་མིག་བཞིན་དུ་བཅང་བར་བྱའོ་ཟེར། ད་ལྷུང་བཟེད་དེ་སོ་སོའི་མིག་ནང་བཞིན་བཅང་དེ་དཔེ་དེ་བྱེད་དགོས་རེད་ཟེར། རྩ་ཆེན་པོ་བྱེད་དགོས་རེད་ཟེར། བཅང་བར་བྱའོ། སྣམ་སྦྱར་པགས་པ་དང་འདྲ་བའོ་ཟེར། ད་སྣམ་སྦྱར་དེ་པགས་པ་ནང་བཞིན་བྱས་ནས་དཔེ་འབྲལ་མེད་བྱེད་དགོས་ཟེར་ལོ། པགས་པ་དང་ནི། ཆོས་གོས། ཨོ་ཆོས་གོས་ལྷག་མ་ཡང་དེ་བཞིན་ནོ་ཟེར་ཏེ་ད་ཆོས་གོས་ལྷག་མ་ཐམས་ཅད་དེ་རེད་བ། ད་བླ་གོས་དང་མཐང་གོས་དང་དེ་ཚོ་རེད་བ། ཨོ་དེ་ཚོ་ཡང་དེ་ནི་ཐམས་ཅད་སྣམ་སྦྱར་ནང་བཞིན་བྱས་ནས་དཔེ་རྒྱུན་དུ་ད་མ་འབྲལ་བ་བྱེད་དགོས་གསུངས། ཆོས་གོས་ལྷག་མ་ཡང་ངོ་། དེ་ནི་སྤྱོད་ལེགས་བྱ་བ་ཡལ་བར་མི་འདོར་རོ། ད་འདི་ཚིག་འདྲ་བ་ལྟེབ་རྩིག་འདྲ་ཡག་པོ་རྒྱག་ཡ་ད་བཟོ་ལྟ་ཡག་པོ་བཟོ་ཡ་དེ་དཔེ་ཡལ་བར་མི་འདོར་ཟེར། ད་དེ་ག་འདྲ་ཁ་ས་ལྷོད་ཡངས་འདྲ་མ་འགྲོ་བ་བྱས་ནས་ག་འདྲ་ཆོས་གོས་དེ་ཚོ་གོན་སྟངས་དང་དེ་འདི་ལྟེབ་རྩིག་རྒྱག་སྟངས་དང་བ་དེ་ཚོ་ལ་ད་ག་འདྲ་དེ་བྱེད་དགོས་ཟེར། དོ་སྣང་བྱེད་དགོས་ཟེར། མདོར་བསྡུ་ན། ཡལ་བར་མི་འདོར་རོ་ཟེར། ད་གཡུག་མ་བཞག་ཟེར། དེ་ནི་ལྷུང་བཟེད། ཨོ་ལྷུང་བཟེད་རླན་པ་ན་ནན་ཏན་བྱའོ་ཟེར། ད་ལྷུང་བཟེད་ཨོ་ཁུང་དུས་ཟེར་ན་དེ་ལྷན་པ་རྒྱག་དགོས་རེད་བ། ད་ཁ་སང་ལྷན་པ་ལྔ་ཡིན་ཅིག་རྒྱག་མ་བྱུང་ཟེར་སོང་ཨ། ཨོ་ད་ལྷན་པ་རྒྱབ་དུས་ད་ཁ་གཟབ་གཟབ་བྱེད་དགོས་རེད་ཟེར་བ་རེད། དཔེར་ན་ལྷན་པ་ཡིན་ན་རྒྱབ་རུང་མཁན་དང་མི་རུང་། ཨོ་ད་རྒྱབ་སྟངས་དེ་ག་ཚོད་རྒྱབ་དགོས་བ་དེ་ཚོ་དཔེ་ནན་ཏན་བྱས་ནས་ལྷུང་བཟེད་ལྷན་དགོས་རེད་ཟེར། ལྷུང་བཟེད་རླན་པ་ལ་ནན་ཏན་བྱའོ། དབེན་པའི་ཕྱོགས་སུའོ། ད་ལྷུང་བཟེད་ལྷན་པ་རྒྱག་ས་དེ་དཔེ་མི་མང་པོ་འདུས་ས་དེ་འདྲ་བྱེད་རྒྱུ་མ་རེད་པ། གནས་དབེན་པ་ཅིག་ལ་འཕྲོད་ནས་ལྷུང་བཟེད་རྒྱག་དགོས་རེད་ཟེར། ལྷུང་བཟེད་ལྷན་པ་རྒྱག་ས། མ་གཏོགས་མི་མང་འདུས་ས་དེ་དགེ་སློང་འགའ་རེ་བྱེད་ཀྱི་ཟེར་བ། དེ་སོ་སོས་ཤེས་ན་སོ་སོས་རྒྱག་དགོས་ཡོད་ས་རེད། དེ་ཡོ་བྱད་དེ་ཚོ་ལ་དགེ་འདུན་ལ་དེ་འདྲ་གི་འགར་ཆས་ཆ་ཚང་འདྲ་བོ་དེ་ཉར་དགོས་ཟེར་བ། ཨོ་དགེ་འདུན་གྱི་དེ་ཚོ་གཡར་ཤོག་ཟེར་འདུག་སོ་སོ་ལ་མེད་ན། སོ་སོས་རྒྱག་མི་ཤེས་ན་གཞན་དག་རྒྱག་ཆོག་གི་ཟེར་བ། དབེན་པའི་ཕྱོགས་སུ། ཕྱོགས་སུ་བྱའོ། དབེན་པའི་ཕྱོགས་སུའོ། དགེ་འདུན་གྱི་ཟེར། དགེ་འདུན་གར་དང་། འགར་ཆས་དང་འབྲེལ་བ་བསྲེ་བར་བྱའོ། ཨོ་དེ། ཁྱེད་ཚོ་ད་དུང་ལྷུང་བཟེད་ལྷན་པ་རྒྱག་ཡ་ཡོ་བྱད་དེ་ཚོ་དགེ་འདུན་ལ་ཆ་ཚང་ཅིག་དགོས་ཀྱི་ཟེར་བ། ཨོ་དེ་ནས་གཡར་ནས་ནི། དེ་གི་སོ་ཞིང་བར། དེ་ནི། བསྲེ་བར་བྱའོ། བུ་གུའི། ཨོ་ཡ། ད་ལྷན་པ་རྒྱག་ཡ་དེ་རྒྱུ་དེ་ཚོ་རེད། བུ་གུའི་ལྷན་པར་བུ་རམ་དང་། ད་བུ་རམ་བྱས། རྒྱ་སྐྱེགས་ཚིགས་མ་ཟེར། རྒྱ་སྐྱེགས་ཟེར་དུས་ང་ཚོ་དེར་ཟེར། ཨོ་ལ་ཇ་ལ་ཟེར། ལ་ཇ། ལ་ལྕག་ཡོད་ར་ཐེལ་ཙེ་རྒྱག་ལ་ལྕག་ཡོད་ར་བ། ཨོ་དེ་ལ་རྒྱ་སྐྱེགས་ཟེར། མི་དགེ་ཤང་རུ་དགེ་སློང་མ་ཡི་ཆང་བུ་ཆེན་ཡི་ལྟུང་བྱེད་རྒྱ་སྐྱེགས་ཀྱི་ཆང་བུ་ཆེན་ཡི་ལྟུང་བྱེད་ཟེར་བཤད་རོ་དེ་ག་ད། ལ་ལྕག་ལ་རྒྱ་སྐྱེགས་ཟེར་རྒྱ་སྐྱེགས། ཨོ་ད་ག་ད་དེ་ཚོ་གི་ཡོང་མ་རེད་ཟེར་ད་བུ་རམ་གི་བུ་རམ་འདྲ་བོ་དེ་འདྲ་གི་ཨ་རི་གནས་སྐབས་རྒྱ་འདི་ཅིག་བསྡད་གི་རེད་དེ་ཁོ་འདག་ནུག་རོ། ཨོ་ཡ། ངས་ལ་ལྕག་ད་དེ་ཡང་འགྲིག་མེད་རོ་ད། རྒྱ་སྐྱེགས་ཀྱི་ཚིགས་མ་དང་། ཨ་ནི། སྤྲ་ཚིལ་དང་སྤྲ་ཚིལ། སྤྲ་ཚིལ་ཟེར་ན་ང་ཚོ་པགས་ཀྱི་ཚིལ་དེ་ད་ཡིན་དེང་སང་གཅིག་པུ་ཅིག་འདུག་རྒྱ་གར་གྱི་ཨ་ངོ་ལེན་པ་བྱས་དེ་ཅིག་འདུག་ཁོ་ཚོ་སྐུད་པ་ལ་བྱུག་ཡ་ཅིག་འདུག་ཨ་རེད། དེར་སྤྲ་ཚིལ་ནི་ཅིག་ཟེར་མོ་དེ། ཨོ་པགས་འདྲ་པོ་ཅིག་འདུག་ཡི་ཙི་མདོག་ཡི་ཙི་མདོག་འདྲ་པོ་ཡོང་ཅིག་འདུག་ཨོ་དེར་ཟེར་གྱི་ཡོད་རེད། ཨོ་དེ་འདྲའི་གི་འགྲིག་མ་རེད་ཟེར་ཡོད་ནས། སྤྲ་ཚིལ་དང་། རོ་སྙེ་དང་ཟེར་མི་རེད། རོ་སྙེ་ཟེར་ཞང་སྙེ་མི་འདྲ། རོ་སྙེ་དང་། མཚོ་མོ། མཚོ་མོ་གཏིང་དག་གིས་མི་ཟ་ངོ་། མཚོ་མོ་གཏིང་ཟེར་ད་ག་རེ་རྒྱུ་ག་རེ་ཡིན་ན། ད་ལྷུང་བཟེད་ལྷན་པ་རྒྱག་མི་རུང་བའི་རྒྱུ་ཅིག་ཡིན་ས་རེད་མཚོ་མོ། མཚོ་མོ་གཏིང་དག་གིས་མི་ཟ་ངོ་། ད་དེ་ད་མི་འདྲ་རེད། ད་ལྷན་ཕྲན་དང་མ་རེད། ལྷན་རིང་དང་། ལྷན་རིང་དང་། ཐམ་ཕྲན། ཐམ་ཕྲན་དང་། ཐམ་ཕྲན་དང་། ལྷན་པ་དང་། ཆུ་སྲིན་གྱི་སོ་ལྟ་བུ་དག་ཟ་ངོ་། དེ་ཅི་ལྟ་བུ་ད་དེ་མི་རུང་བ་དེ་རེད་སོང་། ཨོ་བུ་རམ་བྱས། ནི་རྒྱ་སྐྱེགས་ཀྱི་ཚིག་པོ་བྱས། ནི་སྤྲ་ཚིལ་བྱས། རོ་སྙེ་ཟེར་མཁན་བྱས། ནི་མཚན་མོ་ཟེར་མཁན་དེ་ག་རེ་ནོ་བ་དེ་ཚོ་གི་ལྷུང་བཟེད་ལྷན་པ་རྒྱག་རུང་མ་རེད་ཟེར་སོང་། ད་ལྷན་རིང་ཟེར་མཁན་དེ་དེར་ཟེར་བཞག་ལྕགས་ཀྱི། ལྕགས་ཀྱི་ད་དེ་འདྲ་ལྷན་པ་ཆེན་པོ་རྒྱག་དགོས་ཀྱི་ན། ལྕགས་ཀྱི་བྱས། ཐམ་ཕྲན་ཟེར་མཁན་དེ་ལྕགས་གཟེར་ཟེར་འདུག་ལྕགས་གཟེར་ཁོ་ཕར་འཐམ་ཡག་གི་རེད་བ། ལྕགས་ལྷན་པ་རིང་པོ་རྒྱག་ནས་ཁོ་ཕར་འཇའ་ཡག་གི། ཟེ་ཀ་དེ་ནི་མགོ་ལེབ་ལེབ་ཡོང་གི་དེ་རེད། འོ་དེར་སོང་སྟེ་རང་འདྲི་ན། ཐམ་ཕྲན་ཟེར་ཏེ། ཐམ་ཕྲན་དང་ནི་ག་ས། ལྷན་པ་ད་དེ་མི་རེད་ད། ད་ཅི་དེ་ལྷན་རིང་ཟེར་ལྷན་པ་ཆེན་པོ་ཟེར་སོང་། འདི་ལྷན་རིང་ཟེར་ད་ཨོ་ཁུང་ཆུང་ཆུང་དེ་རེད་ག་ཡག་གི་ལྷན་པ་ཟེར་མི་རེད། ཆུ་སྲིན་གྱི་སོ་ལྟ་བུ་ཟེར་ད་སྟོན་པ་ལྷན་པ་རྒྱབ་ཚར་ནས་ཀོ་བ་འཇག་ནས་རེད་བ་ཟེ་ཀ་དེ་ཚོ་གི་བ་བརྡུང་བྱས་ཚར་དེ་ནི་ཆུ་སྲིན་སོ་དེ་ག་འདྲ་རེད་ཅུ་ཅི་བཞིན་ད་ག་ད་པ། ངོ་འཇམ་པོ་བཟོ་དགོས་ཟེར་ཏེ་བདག་ནི་པ། ཆུ་སྲིན་གྱི་སོ་ལྟ་བུ་དག་ཟ་ངོ་། ཕྱེ་མས་ཀྱང་ངོ་། ཕྱེ་མ། ཡང་མིན་ན་ཁོ་དེ་འཇམ་པོ་བཟོ་ཡ་དེ་ཕྱེ་མ། ང་ཚོ་ཤིང་གི་ཤིང་ཙམ་འདྲ་བོ་དང་བ་ད་དེ་འདྲ་གི་པ་བདག་ནི་པ་འཇམ་པོ་བཟོ་དགོས་ཟེར་མདོར་བསྡུ་ན། ལྷན་པ་རྒྱག་དུས་དེ་གཅིག་ཚ་གཅིག་རེད་འདོད་རོ་འབར་འབུར་རེད་འདོད་རོ། ཨོ་དེ་ཕྱེ་མ་འདྲ་བ་དེ་འདྲ་གི་པ་བདག་དགོས། ལྕགས་ཀྱང་ལྕགས་ཀྱང་རྡོའོ་ཟེར་ཏེ། རྡོ་ཡོད་ཟེར་འདུག་ད་འོན་ཏེ་འདིར་སོང་མཚམས་ཅི་དང་དཔེར་ན་ང་ཚོ་ལྕགས་ཞིབ་ཞིབ་དེ་འདྲ་ཡོད་རེད་བ། ལྕགས་ཞིབ་ཞིབ་དེ་འདྲ་དང་ཡང་ལྕགས་རྡོ་བྱེ་མ་རུ་ཞིབ་ཞིབ་ཡོད་རེད་བ། དེ་འདྲ་དེ་ལ་ཡང་གཞན་དག་དེ་འདྲ་དཀྲིས་ནས་ལྷན་པ་རྒྱག་ཅི་ཡོད་ས་རེད། དེ་ཅི་ལྕགས་ཁོ་རང་རང་གི་པ་ཟེ་ཀ་ཅན་ལྷན་པ་རྒྱག་ཡ་དེ་མིན་པ་ཁོ་རང་གི་དེ་ཚོ་མ་བརྡུངས་ནས་རེད་བ། ལྕགས་ཀྱི་ལྕགས་ཕྱེ་དང་དེ་འདྲའི་གཞན་དག་བསྲེས་ནས་ཡང་མཁྲེགས་པོ་རེ་ཡ་ཅིག་ལྷན་པ་ཅིག་རྒྱག་ཡོད་ས་རེད། འོ་དེ་འདྲ་ཅིག་ལ་བཞག་བཞག་འབྲུ་མར་དང་དར་བ་སྤྲ་ཚིལ་འདྲ་བ་ལ་ཐུག་པར་འགྱུར་བས་སོ། ཁྱེད་ད་འདི་ལྕགས་ཀྱི་ལྕགས་ཕྱེ་དང་འབྲུ་མར་ཟེར་གི་དེ་ག་རེ་ཡིན་དེ་ཚོ་དཀྲིས་ནས་པ་གཅིག་བརྡུང་གི་ཡིན་ན་ད་ཅིག་སྤྲ་ཚིལ་ནང་བཞིན་ཆགས་རྒྱུ་ཡོད་ཟེར་ཁོ་མཉེན་པོ། སྤྲ་ཚིལ་ཟེར་ན་ཅི་མི་ཤོག་ཟེར་གི་འདུག་ཨོ་དེ་ནང་བཞིན་ཆགས་རྒྱུ་ཡོད་ཟེར། ཡང་མིན་ན་ལྕགས་ཀྱི་ལྕགས་ཕྱེ་ཡང་མིན་ན་རྡོ་ཡི་རྡོ་ཕྱེ་དེ་མཉམ་དུ་ལ་འབྲུ་མར་དཀྲིས་ནས་པས་བརྡུང་གི་ཡིན་ན། ཅིག་ལྟ་ཚུལ་ཅིག་ལྟ་རྒྱུ་འདུག་དེ་བརྡུངས་ནས་ད་ག་འདྲ་མཁྲེགས་པོ་ཅིག་ཆགས་ཡོད་ཟེར། ལྷན་པ་རྒྱག་ན་མཁྲེགས་པོ་ལྡན་གི་ཅིག་སྤྲ་ཚིལ་ནང་བཞིན་ཅིག་འབྲུ་མར་ཟེར་ན་ང་ཚོས་ཇི་ལྟར་འབྲུ་མར་ཟེར་སྣུམ་ལ་ཟེར་བ། འབྲུ་མར་ཟེར་དུས་འབྲུ་གི་མར་ཟེར་དུས་སྣུམ་ལ་ཟེར་སྣུམ། འབྲུ་མར་དང་དར་བ་ཟེར་ད་དར་བ་ཟེར་དུས་ང་ཚོ་བ་ཅི་ཅི་བཞིན་དར་བ་ཟེར་བ་ད། བ་རྫོགས་ཞབས་དེ་འདྲ། སྤྲ་ཚིལ་འདྲ་བ་ལ་ཐུག་པར་འགྱུར་བས་སོ། ཁོ་ཞེ་དྲག་མ་རྫོགས་ཡིན་ན་སྤྲ་ཚིལ་འདྲ་བ་དེ་འདྲ་རེད་འགྲོ་རེད། ཨོ་དེ་གི་རྒྱབ་ཤོག་སོང་། ལྕགས་སམ་སྐྱུ་རུ་རའི་ཕྱེ། སྐྱུ་རུ་རའི། ལྕགས་སམ་སྐྱུ་རུ། སྐྱུ་རུ་བན་དེ་སོ། ལྕགས་སམ་སྐྱུ་རུ་བན་དེ་སོ། དེ་རྡུང་ཡག་སྐད་ཆ་མིན་འགྲོ་ད་ལྟ། ལྕགས་ཀྱི་ལྕགས་ཕྱེ་དང་རྡོ་ཕྱེ་མཉམ་དུ་ལ་འབྲུ་མར་བྱས་ནས་རྡུང་གི་ཡིན་ན་དཔེ་སྤྲ་ཚིལ་ནང་བཞིན་ཆགས་ཟིན་འདུག་དེ་རྡུང་ཡག་ཟིན་མ་འགྲོ། ལྕགས་སམ་སྐྱུ་རུ་རའི། སྐྱུ་རུ་བན་དེ་སོ་ཟེར་ཏེ་རྡུང་ཡག་གི་ཟན་ཟེར། དྲོ་བ་ལ་ལྷན་ནོ། དྲོ་བ་ལ་ལྷན་ནོ་ཟེར། ཁྲོ་བ་ལྷན་ད་དེ་ཟེར་མི་འདུག་ད་ཅི་ང་ཚོ་ཨོ་ཁུང་ཆེན་པོ་ཡོད་ན་ལྕགས་ཀྱི་ད་ལྷན་པ་རྒྱབ་རོགས། ད་ཨོ་ཁུང་ཆུང་ཆུང་དེ་རེ་ཡོད་ན་ད་ད་འདིར་སྐྲ་རྩི་ནང་བཞིན་བཟོས་བཞག་རྒྱུ་ཨ་རེད། ཨོ་ད་དེ་ཡ་བཀག་ཞིག་ཡིན་ས་རེད་ནི་ཁྲོ་བ་ཟེར་ཏེ། ཁྲོ་བ་ལ་ལྷན་ནོ། གྲོ་གས་གྲོ་གས་གཡོགས་ཏེ་འཇིམ་པས་བསྐུས་ལ། ལྕེ་རིང་ཙམ་དུ་སོའོ་ཟེར་ད། ཁོ་ད་ལྟ་གཅིག་བྱུགས་ཚར་བ་ད་ད་ལྟ་འབྲུ་མར་དང་། ཨོ་ལྕགས་གཅིག་མཉམ་དུ་རྫོགས་ནས་ད་གཅིག་བྱུགས་ཤག་སྦྱོར་བ། ཨོ་ད་དེ་བྱུགས་ས་དེ་གྲོ་གས་གཡོགས་ནས་ཟེར། གྲོ་ག་ཟེར་ན་ང་ཚོ་ཤིང་པགས་པ་སྦྱོར་བ། ཤིང་གྲོ་ག་ཟེར་པགས་པ་སྦྱོར་བ། ཤོག་གུ་ནང་བཞིན་པགས་པ་བཤུ་རྒྱུ་ཡོང་གི་སྦྱོར་རེད། དེ་ལ་ཁ་ཤས་ཡི་གེ་བྲིས་ན་བྲིས་ལོག་རེད། གྲོ་ག་ཟེར་ཤིང་སྡོང་ཆེན་པོ་པགས་པ་བཤུ་རྒྱུ་རེད། ཨོ་དེ། ཨོ་དེའི་པགས་པས་ཚུར་གཡོགས་ཨ་རེ་གཡོགས་ཏེ་འཇིམ་པས་བསྐུས་ལ་ཟེར་ད། ཁོ་ཚོས་ཁ་ཚ་ཚུར་འཇིམ་པ་གི་ཚུར་སྦྱར། དེ་ནས་ལྕེ་རིང་དུ་སོའོ་ཟེར་ནས་མེ་ལ་སྤྲོ་དགོས་ཟེར་བ་རེད། དེ་ནི་ཁོ་ཁྲ་པོ་རེད་འགྲོ་གི་ཟེར་བ། ལྕེ་རིང་དུ་ཟེར་ནས་ཁོ་རང་ད་ཁྲ་པོ་མ་རེད་པ་ཟེར་བ། ག་ཚད་རིང་ཚོད་བར་དུ་ད་སོའོ་མེ་ལ་བཏང་ནས་ཁ་ཡ་སོ་དགོས་རེད་ཟེར། འབྲུ་མར་གྱིས་བདར་རོ། དེ་སོ་ཙ་ནས་ཡང་འབྲུ་མར་གྱིས་བདར་དགོས་ད། སྣུམ་ཞུ་ཚེ་བདར་དགོས་ད། ད་ཅིག་དེ་ལྷན་པ་དེ་བྱུགས་ས་དེ། འབྲུ་མར་གྱིས་བདར་རོ། ས་ལས་བྱས་པས་ནི་བུ་རམ་དང་འཇིམ་པས་སོ། ཨོ་ད་ད་ལྟའི་དེ་ལྷན་པ་རྒྱབ་ས་དེ་ད་ལྕགས་ཀྱི་ལྷུང་བཟེད་དབང་དུ་བྱས་པ་ཡིན། ད་ས་ལས་བྱས་པའི་ལྷུང་བཟེད་ཡིན་ན་ནི་བུ་རམ་དང་འཇིམ་པས་སོ། བདར་ཡ་དེ། བུ་རམ་དང་འཇིམ་པ་གིས་བདར་ཟེར། བཅོས་པ་ཉིད་ན་ཟླ་བ་དྲུག་གི་འོག་ཏུ་བསྲེག་པ་ཉིད་ཡིན་ནོ། ད་ལྕགས་ཀྱི་ལྷུང་བཟེད་དེ་རྟག་པར་རེ་ཞིག་སོ་སོ་གིས་བེད་སྤྱོད་བཏང་ནས་ཁ་ལག་ཟ་ནས་ལོངས་སྤྱོད་ཀྱི་ཡོད་ན་ནི་ཟླ་བ་དྲུག་དྲུག་གི་ཐོག་ལ་ཡང་ཡང་བསྐྱར་དེ་ནས་ཕྱི་ཐག་བཏང་བ་དང་ཡང་བསྐྱར་མེ་ལ་སྲེག་དེར་བྱེད་དགོས། མེ་ལ་སྲེག་ཡང་བསྐྱར་ཁ་ས་དེ་རྩི་བཏང་རྒྱུ་བྱེད་དགོས། ངེས་པར་དུ་ཟླ་དྲུག་དྲུག་ལ། ཨ་རེ། འདི། བཅོས་པ་ཉིད་ས་དང་། རྟག་པར་རེ་ཞིག་ལོངས་སྤྱོད་མཁན་ཅིག་ཡིན་ན་བཅོས་པ་ཡིན་ན། ད་དེ་ག་བཞག་ཤེས་ན་དགོས་ཡ་ཡོད་མ་རེད་བ། བཅོས་པ་ཉིད་ན་ཟླ་བ་དྲུག་གི་འོག་ཏུ་བསྲེག་པ་ཉིད་ངེས་པར་བྱའོ། ངེས་པར་དུ་མེ་ལ་ཅིག་སྲེག་དེ་ནི་རྩི་བྱུག་བྱས་ན་མ་གཏོགས་ཁོ་ལྷུང་བཟེད་ལྕགས་གཅིག་རེད་འགྲོ་ཉེར་བ། གལ་ཏེ་ས་ལས་བྱས་པ་ཉིད་ཡིན་ན་ནི་ཟླ་བ་ཕྱེད་ནའོ། ས་གི་ལྷུང་བཟེད་ཡིན་ན། ས་གི་ལྷུང་བཟེད་ཡིན་ན་རྟག་པར་རེ་ཞིག་བེད་སྤྱོད་བཏང་བསྡད་མཁན་ཅིག་ན་ཟླ་བ་ཕྱེད་དང་གཉིས་གཉིས་ཀྱི་ཐོག་ལ་ནི་མེ་ལ་སྲེག་དགོས་རེད། རེད་བ། ཁོ་རྫ་གི་འདི་བཟོས་བཞག་ན་ནི་ཡུན་རིང་པོ་བྱས་ན་ཁྲ་པོ་མེད་གི་ཆགས་འགྲོ་རེད་བ། གལ་ཏེ་དབྱར་ཞུགས་ན་དེའི་བྱ་བའི་བར་དུ་སྐྱ་བ་དང་རྩུབ་འཆོས་གཉིས་ཀྱིས་ལེགས་པར་བཅོས་པ་ཉིད་བྱའོ་ཟེར། གལ་ཏེ་དབྱར་ཞུགས་ན། གལ་ཏེ་དབྱར་ཞུགས་ན་དེའི་བྱ་བའི་བར་དུ། གལ་ཏེ་དབྱར་ཞུགས་ན་དེའི་བྱ་བའི་བར་དུ་བསྐུ་བ་དང་རྩུབ་འཆོས་གཉིས་ཀྱིས་ལེགས་པར་བཅོས་པ་ཉིད་བྱའོ། གལ་ཏེ། དབྱར་ཁས་ལེན་པའི་ཚེ་སེམས་ལ་དབྱར་ཁས་ཟིན་ད་དབྱར་གནས་པའི་ཟེར་བ། གལ་ཏེ་དབྱར་ཞུགས་ན་དེའི་བྱ་བའི་བར་དུ་ཟེར་འདི་མི་འདྲ། ཨོ། དེའི་བྱ་བའི་བར་དུ་ཟེར་ན་ཟས་སྔ་མ་ཟ་ནས་ཕྱི་མ་མ་ཟ་བའི་བར་ལ། ཟས་སྔ་མ་ཟ་ནས་ཕྱི་མ་མ་ཟ་བའི་བར་ལ་དེ་ནི་ད་ག་ད་ཁོ་རྩུབ་འཁྲུད་བྱེད་དགོས་ཟེར། རྩུབ་འཁྲུད་ཟེར་ད་དེ་འདྲ་རེད་འདྲ་པོ་ད་དེ་འདྲ་གི་པ་ཕྱི་ཐག་བཏང་ནས་ཆུ་ལ་འཁྲུད་པ་མ་ཡིན་པ། རྩུབ་འཁྲུད་བྱས་ནས། ཨོ་དེ་འདྲ་ཕྱི་ཐག་བཏང་ནས་དེ་ནི། ཨོ་ཡ་བཅོས། ད་ལེགས་པར་བཅོས་པ་ཉིད་བྱའོ་ཟེར། ད་དེ་བསྲེག་པར་བྱའོ་ཟེར། ལྷུང་བཟེད་ཟེར་ཡོད་དེ་བསྲེག་པར་བྱའོ་ཟེར། དེའི་ཆེད་དུ་མཛའ་བོ་བསྲེག་པར་བྱའོ་ཟེར། ད་ད་ཅི་ལྷུང་བཟེད་མེ་ལ་བསྲེག་དགོས་ས་སོང་། ལྕགས་ཀྱི་ལྷུང་བཟེད་ན་ཟླ་བ་དྲུག་དྲུག་ཙམ་ལ་བསྲེག་ས་གི་ལྷུང་བཟེད་ན་ཟླ་བ་ཕྱེད་དང་གཉིས་ཙམ་ལ་བསྲེག་དགོས་ས་སོང་། ཨོ་ད་དེ་སྲེག་ས་གི་མེ་དེ་ག་འདྲ་ཞིག་དགོས་ཟེར་ན། དེའི་ཆེད་དུ་མཛའ་བོ་བསྲེག་པར་བྱའོ། མཛའ་བོ་ཟེར་ད་ག་རེ་འདི་རྒྱུ་ཅིག་ཡོད་ས་དེ་ཁོང་ཚོ་མ་ཚོ་ན་ཕར་ཁྲིད་ཁྲིད་བཏང་ནས་དེའི་ནང་ད་སྲེག་དགོས་རེད་གསུངས་འདྲ། དེ་ཉིད་དུ་དྲོས་པའམ་གཡེར་མོ་ཡང་རུང་ངོ་། ད་འདི་རིན་ཆེན་གྱི་ཀློག་ན་ན་འདི་ག་ར་པ་ཆགས་གོ་མ་སོང་། ཐུབ་པ་དང་དབྱར་འཛོམས་ན་ཇི་ལྟར་བྱ་ཞེ་ན། ལྷུང་བཟེད་ང་ཚོ་མེ་ལ་སྲེག་པའི་དུས་ཚོད་སྦྱོར་བ། ལྷུང་བཟེད་ད་ཟླ་བ་དྲུག་དྲུག་མེ་ལ་སྲེག་དགོས་དུས་ཚོད་སྦྱོར་བ། དེ་དང་དབྱར་གཉིས་པོ་དབྱར་གཉིས་པོ་འཛོམས་སོང་ན་ནི་ག་རེ་བྱེད་དགོས་ཟེར་ན། ལྷུང་བཟེད་བསྲེག་དགོས་པ་དང་དབྱར་འཛོམས་ན་ཇི་ལྟར་བྱ་ཞེ་ན། གལ་ཏེ་ལྷུང་བཟེད་བསྲེག་པར་འོས་པའི་ཚེ། དབྱར་བྱུང་ན་ལྷུང་བཟེད་དེའི་བྱ་བ། ད་ནངས་ཟ་བ་དང་། སང་ཟས་ལ་ཁྱེར་བ་ལ་སོགས་པ་དེའི་བར་དུ་སྣུམ་གྱིས་བསྐུ་བ་དང་རྩུབ་འཁྲུད་ཉིད་ཀྱིས་ལེགས་པར་བཅོས་པར་བྱའོ། ད་ནི་ཟེར་དེ་རེད་དོ། ཁོ་རེ་དབྱར་གྱི་ནང་ལ་ད་ལྷུང་བཟེད་བསྲེག་དགོས་ཞེ་ན། ད་དེ་རིང་ཟས་ཟ་ན་སང་ཉིན་ཟས་མ་ཟ་བ་དེའི་བར་དུ་ལ་ད་ཁྲུས་དེ་རྒྱག་དགོས་རེད་གསུངས། ཐབ་གང་གིས་བསྲེགས་ན། ལྷུང་བཟེད་བསྲེགས་པ་དེའི་ཆེད་དུ་མཛའ་བོ་བསལ་བར་བྱའོ་ཟེར། མཛའ་བོ་ཇི་ལྟ་བུ་ཞེ་ན། མཛའ་བོ་དེ་ཉིད་དུ་རྫ་མཁན་གྱིས་བྱས་ནས་གྲུབ་པའམ་དབྱེ་མོ་ཡང་རུང་ངོ་། ཡང་མིན་ན་རྫ་མཁན་གྱིས་བཟོས་བཞག་པའི་གི་ད་གང་ལྟར་མཛའ་བོ་དེ་འདྲ་གི་ང་བཟོ་ན་འགྲིག་གི་རེད། མེད་ན་དབྱེ་མོ་ཟེར་དེ་ཟེར་གི་འདྲ། ང་ཚོ་གཡམ་པ་ཟེར་གི་ཡོད་ཟེར། གཡམ་པ། རྡོ་གཡམ་པ་ཟེར་གི་ཡོད་རེད། ཨོ་དེ་འདྲ་ཟེར་གི་ཟེར། དབྱེ་མོ་ཡང་རུང་ངོ་། དབྱེ་མོ་ཇི་ལྟར་ཞེ་ན། རྫ་ཞིང་ཐལ་བས་བཀང་སྟེ། རྫ་ཞིང་ཐལ་བས་བཀང་སྟེ། རྫ་ཟོང་དེ་ལྕགས་ཕུར་གྱིས་བརྐོས་ན་བཟང་ངོ་། ད་འདི་གང་འདྲ་ག་རེ་ན། རྫ་ཞིང་ཐལ་བས་བཀང་སྟེ། རྫ་ཟོང་དེ་ལྕགས་ཕུར་གྱིས་བརྐོས་ན་བཟང་ངོ་། རྫ་ཟོང་དེ་བཅང་བར་བྱའོ། མཛའ་བོ་དེ་དུ་བ་མི་འཆོར་བར་ལྷུང་བཟེད་དེ་དགབ་བོ། མཛའ་བོ་དེ་དེ་ཡིན་ཟེར་བ་དང་དེ་ག་ལ་ལྷུང་བཟེད་སྐྲག་ས་གི་དེ་ངོ་ཚེ་མཛའ་བོ་གི་སྣོད་འདྲ་ཅིག་དགོས་ཀྱི་ཟེར་བ། ཐབ་སོང་བར་བཞིན་ས་རེད། ཅེས་དང་ལྕགས་ཕུར། ཡང་མིན་ན་ཁོ་རང་རྫ་ཁུག་གི་སྟེང་ནས་ལྷུང་བཟེད་སྐྲག་ས་གི་རྫ་ཁུག་རྫ་མཁན་གྱིས་བཟོས་བཞག་པ་དེར་བྱས། ཡང་མིན་ན་གཡམ་པ་རེད་པ་དེ་པ་ས་དོང་འདྲ་དེར་བརྐོ། ཨོ་དེར་བཟོས། ད་དེ་ནང་མེ་སྲེག་ནས་དེ་ནང་ཁ་གཅོད་རྒྱག་དགོས་ཟེར་འདུག་དེ་ཚོ་ད་ཁོ་དོང་རབ་ཅིག་ཡིན་ས་རེད། ང་ཚོ་མགར་བ་སྤྲད་ནས་ལྕགས་སྐྲག་ས་གི་ཐབ་ཅིག་འདུག་དེ་སོང་རེད། དེ་ག་མེ་བརྒྱབ་བཙོས་ན་ཁོ་ཡག་པོ་དེ་འཕྲོག་མ་རེད་བ། ཡིན་ས་རེད། མཛའ་བོ་དེ་དུ་བ་མི་འཆོར་བར་ལྷུང་བཟེད་དེ་དགབ་བོ་ཟེར་ད། ཁོ་ཁ་བཀག་གོ་ཟེར་ད། ཕུབ་མ་དང་འཇིམ་བག་བྱ་བའི་མཛའ་བོ་ཕྱི་རོལ་བྱུག་པ་སོགས། ཟེར་ད་དེ་མཛའ་བོ་དེ་ཕྱི་རོལ་པ་ཕུབ་མ་དང་འདག་པ་སྤྲད་ནས་བྱུག་གོ་ཟེར་ད། ཁོ་རང་སྐྲག་ས་དེ། ད་ག་རེ་ཟེར་ཡ། ད་ང་ཚོ་འདུག་བ་འདུག་བ་དེ། ད་དོན་གྲོང་ལ་ཡོད་ས་ད། གྲོགས་ཁས་ལེན་དེ་རུ་ཚོ་སྐྱོད་པ་ཉིན་འགྲོ་ས་སོང་། ཐལ་བས་བཀང་སྟེ་ཟེར། ཐལ་བས་བཀང་སྟེ་རྫ་ཟོང་གིས་བརྐོས་ན་བཟང་བ་ད་ག་རེ་བྱ། ད་དེ་བཅང་བར་བྱའོ་ཟེར། ད་དེ་བདག་པོ་རྒྱག་དགོས་ཟེར། དེ་དུ་བ་མི་འཆོར་བར་དགབ་བོ་ཟེར། ད་ཡ་ཁ་ལ་ཡ་དུ་བ་དང་དོན་མ་བཅོས་ཟེར། ད་ག་ནས་མེ་ཁོ་མ་བུ་ག་དང་བཀག་དགོས་མི་རུ་བ། ཕུབ་མ་དང་འཇིམ་བག་བྱ་བའི་ཕྱི་རོལ་བྱུག་པས་སོ། ད་ཅིག་ལྷུང་བཟེད་སྐྲག་ས་དེ། འབྲུ་མར་གྱི་ཚིགས་མའམ་ལྕི་བས་ནང་བྱུག་པས་སོ། མཛའ་བོ་ཁོ་རང་ནང་ལོགས་གར་བྱུག་ཟེར་ན། འབྲུ་མར་དང་། ཚིགས་མ། ཚིགས་མ་ད་ག་རེ་ཟེར། ད་འབྲུ་མར་དང་ནི་ཚིགས་མ་དང་ལྕི་བས་ནང་བྱུག་པས་སོ། སྐམ་པར་གྱུར་པས་སོ། ད་ང་ཚོ་རྣམས་ལྷུང་བཟེད་མེ་ལ་དྲངས་ཏེ་པ་ག་ཟེར་བ་ད་སྐམ་ཐག་མ་ཆོད་པ་ཚིགས་མ་འདྲ། སྐམ་པར་གྱུར་པས་སོ། ས་གཞི་བྱི་དོར་བྱས་པ་ཕུབ་མ་འདིང་ཞིང་དུ་བ་འཚེར་བར་བྱེད་པ་འབྲུ་མར་གྱི་ཚིགས་མ་ལ་སོགས་པའི་རྫས་དགྲམ་པའི་སྟེང་དུ་ཁད་ཕུག་ཏུ་བཞག་པ་ལས། ལྕི་བ་དག་དང་སོག་མས་བཅིལ་ཏེ་མེ་སྤར་རོ་ཟེར་འདུག་ད་འདི་མེ་བཏང་སྟངས་ནི་ཟེར། ས་གཞི་བྱི་དོར་བྱས་པ་ཟེར། ཕུབ་མ་འདིང་བཞིན་དུ་ཟེར་འདུག་ད་འདི་དེ་སྐྲག་ས་ཟེར་འདུག་སྐྲག་སའི་ས་ཆ་དེ། ས་གཞི་བྱི་དོར་བྱས་པ་ཕུབ་མ་འདིང་ཞིང་དུ་བ་འཚེར་བར་བྱེད་པ། འབྲུ་མར་གྱི་ཚིགས་མ་ལ་སོགས་པའི་རྫས་དགྲམ་པའི་སྟེང་དུ་ཁད་ཕུག་ཏུ་བཞག་པ་ལས། ད་དེ་སྟེང་སར་ལྷུང་བཟེད་སྐྲག་ཚར་དུས་ཚུར་གཏོང་འོང་དུས། ལྷུང་བཟེད་མེ་སྐྲག་ཚར་ཚུར་གཏོང་འོང་དུས་ད་དེ་འདྲ་གི་ཕུབ་མ་དང་དེ་འདྲ་བཏིང་ནས་དེའི་སྒང་ན་ཁ་སྦུབ་ལ་བཞག་དགོས་ཟེར་འདུག་ལྕི་བ་དག་དང་སོག་མས་བཅིལ་ཏེ་མེ་སྤར་རོ། དེ་ཐམས་ཅད་ཐོག་མ་མེ་སྤར་སྟངས་དེ་མ་འགྲོ། སྟེགས་བུར་དྲངས་ནས་དབྱུང་ངོ་ཟེར་འདི་ད། དབྱུང་ཡག་འདི་རེད་འདུག་འདི། སྟེགས་བུར་དྲངས་ནས་དབྱུང་ངོ་ཟེར། ཐམས་ཅད་དེར་ཟེར་གི་ཟེར། ལྷུང་བཟེད་སྐྲག་ས་གི་མཛའ་བོ་ཁ་གཅོད་དེ་དྲངས་སོང་ན་དབྱུང་ཟེར། ད་ཅི་ལྟ་མ་ཁོ་རང་བཞག་ས་དེ་ཟེར། ཁ་དོག་རྫོགས་པ་ཕུན་སུམ་ཚོགས་པ་གྱུར་གྱི་བར་དུ་བཟླས་པར་བྱའོ། ཁ་དོག་རྫོགས་པ་ཕུན་སུམ་ཚོགས་པ་གྱུར་གྱི་བར་དུ་བཟླས་པར་བྱའོ། རྩི་སྲིན་མོ་རེད་ད། ང་ཚོ་རྩི་བྱུག་པའི་རྩི་མོ་རེད་ད། ཁོ་སྐྲག་ཚར་དུས་ད་ཅི་རྩི་མེད་པ་རེད་ཟེར་བ། ད་ཁོ་རང་ཁ་དོག་ཕུན་སུམ་ཚོགས་པ་མ་རེད་བར་དུ་ད་རྩི་ཡང་དང་ཡང་དུ་བྱུག་སྲིན་མོ་འདྲ། བཟླས་པ་ཟེར་ན་ང་ཚོ་ཡང་དང་ཡང་དུ་གོ་གི་ཡོད་རེད་བ། བཟླས་པར་བྱའོ། བྱི་དོར་བྱས་ཤིང་བྱི་དོར་བྱས་ཤིང་གཞུག་པར་བྱའོ། ཕྱི་ཐག་བཏང་མི་བཏང་ཞེས་བཞག་དགོས་རེད། སྲོག་ཆགས་རྣམས་ལ་སྙིང་བརྩེ་བས་ཉེ་འཁོར་ཕྱག་དར་དང་ཆག་ཆག་བྱའོ། ད་ཅི་རྫ་མགོ་དེ་མ་སྐྲག་གོང་ལ་དེ་གཡས་གཡོན་ལ་ཕར་གད་རྒྱག་དགོས་རེད་མ་གཏོགས་སྲོག་ཆགས་དེ་འདྲ་ད་འབུ་དེ་འདྲ་འཚེ་ཡག་ཡོད་ཉེན་ཁ་ཡོད་ཙང་དེ་ཚོ་ལ་སྙིང་བརྩེ་བའི་ཆེད་དུ་མ་ཐེབས་པ་ས་ཆ་དེ་ཕར་ཆག་ཆག་བྱེད་དགོས་རེད་གསུངས། ད་འདི་ནི་ད་ཁྱུག་ཙམ་དུ་ད་ངོ་ཚོ་ལྷས་སྒྲོན་དུ་ད་གི་ཙམ་དེ། ལོ་རྩིས་མི་ཤེས་ན་ད་ལྷུང་བཟེད་སྐད་ཆ་ཚང་འགྲོ་ད། བསྙེན་པར་རྫོགས་དུས་ད་ལོ་རྩིས་མི་ཤེས་ན་མཚན་གྱི་ཉེ་འཁོར་དུ་སྤུ་སྐྱེ་བ་བསྙེན་པར་རྫོགས་པ་ཁས་བླངས་པར་བྱའོ། ཁ་ཅིག་དགེ་སློང་འདྲ་པོ་སྒྲུབ་རོགས་ཟེར་སླེབས་འོང་ན། ད་ཁྱོད་ལོ་ག་ཚོད་ཡིན་ཟེར་ལོ་20་ལོན་མ་ལ་ཁོ་རང་བཤད་རྒྱུ་མི་འདུག་ན། ད་ཁོ་རང་གི་མཚན་མ་གི་གཡས་གཡོན་སྤུ་སྐྱེས་འདུག་མི་འདུག་ལྟ་དགོས་ཟེར་ན། དེ་འདྲ་འོ་དེར་སོང་བ་རེད། ལོ་རྩིས་མི་ཤེས་ན་མཚན་གྱི་ཉེ་འཁོར་དུ་སྤུ་སྐྱེ་བ་བསྙེན་པར་རྫོགས་པ་ཁས་བླངས་པར་བྱའོ། དེ་ནི་སྒྱུ་ཐབས་ཀྱིས་བརྟག་པར་བྱའོ། ད་ཁོ་ལ་མཚན་མ་གཡས་གཡོན་སྤུ་ཨ་འདི་མ་བརྟག་ལ། ངོ་ཚ་ན་གཡོ་སྒྱུ་ཅན་བརྟག་པར་བྱའོ། ཁོ་རང་མཐོང་སར་ཁོ་ངོ་ཚ་ན་སྟེང་མར་བ། ད་ཐབས་ཤེས་འདྲ་པོ་དེ་འདྲ་བྱས་ནས་ཁོ་རང་མ་མཐོང་ག་ལེ་ག་ལེ་ཞིག་ཐབས་ཤེས་ཤིག་བརྟག་པར་ཁོ་ཚོ་ཡ་སྐས་འཛེག་འདྲ་པོ་དེ་འདྲ་ག་ལ་ཡར་ཙམ་འཛེག་བཅུག་ཡ་འདྲ་པོ་ཤིང་སྒང་ལ་ཡར་འཛེག་བཅུག་པ་འདྲ་པོ་འོ་དེ་ལས། མདང་སྒང་ལ་དུག་ལོག་སྐས་འཛེག་འདྲ་པོ་དེ་འདྲ་ཡར་འཛེག་བཅུག་ནས་དེ་འདྲ་ཞིག་བརྟག་དགོས་ཟེར་སྒྱུ་ཐབས་ཀྱིས་བརྟག་དགོས། དེ་ནི་སྒྱུ་ཐབས་ཀྱིས་བརྟག་པར་བྱའོ། གཟུངས་སྔགས་དང་གོས་ཀྱི་མདངས་མཐོང་བ་ལ་འདུག་པའི་དངོས་པོ་དག་ཨ་བ་ལ་སོགས་པས་སོ་ཟེར་འདུག་ནས། བྱས་ཙང་ཁོ་ད་དེ་འདྲ་དུག་ལོག་སྐས་འཛེག་མཐོ་པོ་དེ་འདྲ་ལས་དུག་ལོག་སྐས་འཛེག་དེ་ཚོ་མར་ཕབ་ཤོག་ཟེར་འགྲོ། ཨ་ནི་སྐས་འཛེག་འདྲ་པོ་གང་འགྲོ་ཤོག་ཅི་ཅི་ཅི་ཟེར་བ་དེ་འདྲའི་སྐབས་ལ་དེ་བརྟག་དགོས་ཟེར་ད་དེ། ཨ་བ་སོ། བསྙེན་པར་རྫོགས་པ་འདོད་པ་ཤིང་ལ་འཛེག་ཏུ་མི་གཞུག་གོ། ད་དེ་དགོས་པ་ག་རེ་ཡིན་ན། འོ་བསྙེན་རྫོགས་འདོད་པ་ཡིན་ན་ད་དོན་དག་མེད་པ་དེ་སྤྱིར་བཏང་ང་ཚོ་དགེ་སློང་དེ་ག་རེ་བ། དགོས་པ་མེད་པའི་ཤིང་ལ་མི་གི་གཟུགས་པོ་གཅིག་ཡན་ཆད་འཛེགས་ན་ཉེས་བྱས་སྐྱེ་གི་ཡོད་རེད་བ། དགོས་མེད་ཤིང་ལ་མི་གང་ཡན་ཆད་འཛེགས། འོ་དེ་མ་ཤོད་ཟེར་ན་བསྙེན་པར་རྫོགས་པ་དེ་ལ། མཚམས་ཀྱི་ཕྱི་རོལ་དུ་མི་བཏང་ངོ་། ད་ལས་ཀྱི་གནས་ནས་ཡང་འདུས་ཚར་ནས་འོ་གང་བྱུང་མ་བྱུང་ང་ཚོས་སྦྱིན་པ་བཏང་ཟེར་སོང་ཕྱི་རོལ་མ་འགྲོ་མི་ཆོག་དེ་ལྟར་གནང་བའི་ཉེ་འཁོར་དུ་བཀར་ཏེ་ཚོགས་ལ་མངོན་དུ་ཕྱོགས་པར་ཐལ་མོ་སྦྱར་ཏེ་བཞུགས་པར་བྱའོ། ད་བར་ཆད་དྲི་བ་དེའི་ཚེ། བསམ་གཏན་སྟོན་པའི་ཕྱི་ལོགས་མ་བར་ཆད་དྲི་བ་དེའི་ཚེ་ད་ནང་ལོགས་ཀྱི་ཉེ་འཁོར་ལ་མར་བཀར་ནས་དེ་ནི་དགེ་འདུན་ལ་ཡར་ཐལ་མོ་སྦྱར་ནས་མི་གི་ཁ་ཡར་ཕྱོགས་ནས་ཕྱི་ལོགས་དུ་བཞག་དགོས་རེད། བཞག་པར་བྱའོ། ཁྱིམ་པ་ལ་གནས་རྣམས་བརྗོད་པར་མི་བྱའོ། ཡ་རེད། ད་ཁྱིམ་པ་ལ་གནས་རྣམས་བརྗོད་མི་བྱ། ད་དེ་ཚོ་མེད་འགྲོ་ང་ཚོ་དགེ་སློང་གི་བསྲུང་བྱ་འདི་རེད་ཟེར་ན་གནད་འགག་དེ་འདྲ་ཡོད་རེད། ད་དེ་ཚོ་བརྗོད་པར་མི་བྱའོ། བསྙེན་པར་རྫོགས་མ་ཐག་པ་ལ་བརྗོད་པར་མི་བྱའོ། བསྙེན་པར་རྫོགས་མ་ཐག་པ་ལ་མི་བརྗོད་པར་མི་བྱའོ། ད་དེ་ཡིན་ས་རེད། བསྲུང་བྱ་དེ་ཚོ་གདམས་ངག་བསྙེན་པར་རྫོགས་མ་ཐག་པ་ལ་ད་ག་ཚོད་གདམས་ངག་བརྗོད་དགོས་རེད་མ་གཏོགས་ཁོ་ལ་དེ་བསྲུང་བྱ་དེ་ཚོ་མ་བསྲུང་བ་མི་བྱ། ཁྱིམ་པ་བསྲུང་དེ་བརྗོད་ཆོག་མ་རེད། ད་དེ་བཞག་མ་རེད། ད་སྔོན་འཛིན་ཁྱེད་ཚང་གི་དེ་མཚམས་སླེབས་སོང་། ཉེས་བྱས་33་གྱི་དེ་འགོ་སླེབས་སོང་ད། ཁྱེད་ཚོ་འདི་བ་ནི་འགྲོ་ཟེར་བ་ཆོས་རྩ་ནང་ང་དཔེ་རིས་སྟེང་ནས་ངེས་ཟེར་བ། འདུལ་བ་ཞེས་པའི་ད་ཆོས་རྩ་དེ་ལ་མི་འདྲ་བ་དེ་ནི་ང་ཡོད་རེད་ཟེར་ཏེ་འདུལ་བའི་དཔེ་རིས་སྟེང་ནས་ད་ཧ་གོ་ཤེས་བྱོས་ཟེར། མ་དེ་བཞིན་ཆོས་རྩ་གི་ཚད་འདི་རེད་ཟེར་ཡ་འདྲ་བ་དེ་དབྱིབས་འདི་རེད་ཟེར་ཡ་དེ་གཞུང་ལ་བཤད་མི་འདུག་བ། ད་གང་ལ་ཟེར་གང་ལ། ད་འདི་ནས་རེད་དམ། ད་འདི་པར་ཡིག་ཆུང་འདི་ཡོད་ཤེར་བ། གང་ལ་མདོ་ངེས་སྐབས་ཀྱི་ཉེས་བྱས་གསུམ། ད་གང་ལྟར་འདི་ག་དུས་ལ་དེ་ཡིན་ཟེར་གོ་ར། ང་ཚོ་ཉེས་བྱས་33་བཤད་པ་ཡིན་ཟེར་གོ་ར། ཉེས་བྱས། དཔེར་ན་ཉེས་བྱས་33་ཟེར་ད། ཉེས་བྱས་33་བཤད་དུས་ད་དེ་ཟེར་གོ་ར། ཉེས་བྱས་ལྔ་ཚན་ལྔ་དང་བཞི་ཚན་གཉིས་ཟེར། རེད། ཉེས་བྱས་ལྔ་ཚན་ལྔ་དང་ནི་བཞི་ཚན་གཉིས་བཤད་པ་ཡིན་ཟེར་གོ་ར། ད་ཉེས་བྱས་ལྔ་ཚན་ལྔ་དང་བཞི་ཚན་གསུམ་བཤད་ཚེ་ལྔ་ཚན་ལྔ་དེ་ཨ་ལ་ད་ག་ཚོད་པ་མིང་བཏགས་ན་དཔེར་འདི་ཟེར་གོ་ར། གནས་ཀྱི་བླ་མ་བསྟེན་པ་དང་རེད་བ། གནས་ཀྱི་བླ་མ་བསྟེན་པ་དང་གསོ་སྦྱོང་གཉིས་འདོམས་པ་དེའི་ཚེ། ཨ་རེད། གནས་ཀྱི་བླ་མ་དང་གནས་ཀྱི་བླ་མ་བསྟེན་པ་དང་གསོ་སྦྱོང་གཉིས་འདོམས་པ་ལ་བརྟེན་པའི་གི་ད་ཉེས་བྱས་ལྔ་ཚན་གཅིག་བྱས། ཨ་རེད། དེ་ནས་དབྱར་སྔ་མ་ཁས་བླངས་པ་དང་ཨ་ནི་ཡང་གནས་ཀྱི་བླ་མར་བསྟེན་པའི་སྐབས་ཀྱི་ཉེས་བྱས་ལྔ་ཚན་གཅིག་བྱས། ཡང་དབྱར་ཕྱི་མ་ཁས་བླངས་པ་དང་གནས་ཀྱི་བླ་མ་བསྟེན་པ་ལ་འདོམས་པའི་ད་སྐབས་ཀྱི་ནི་ཉེས་བྱས་ལྔ་ཚན་གཅིག་བྱས། དེ་ནས་དབྱར་སྔ་མའི་ཟླ་བ་དང་པོ་དང་ཐ་མ་གཉིས་བསྲུང་བ་དང་ནི་ཡང་གནས་ཀྱི་བླ་མར་འདོམས་པའི་སྐབས་ཀྱི་ཉེས་བྱས་ལྔ་ཚན་གཅིག་བྱས། ནི་ཡང་དབྱར་ཕྱི་མའི་ཟླ་བ་ཕྱི་མ། དབྱར་ཕྱི་མའི་ཟླ་བ་ཕྱི་མ་བསྲུང་བ་དང་གནས་ཀྱི་བླ་མ་ལ་འདོམས་པའི་སྐབས་ཀྱི་ཉེས་བྱས་བཞི་ཚན་མ་ཟད་ལྔ་ཚན་གཅིག་བྱས་ནས། འོ་དེ་དེར་ལྔ་ཚན་ལྔ་ཟེར་བྱས་པ། མ་རེད། འོ་དེ་ལྔ་པོ་དེ་གང་ག་ག་རེ་ཟེར་ན་གནས་ཀྱི་བླ་མ་དང་ད་ཅིག་དེའི་འདོན་ཡ་ཁོ་རང་ཁ་བདེ་རེད་འདུག་བ། གསོ་སྦྱོང་དང་དབྱར་སྔ་མ་གཉིས་ཁས་བླངས་པ་དང་ དེ་འདྲ་ཅིག་འདུག་བ། དེ་ཚོའི་སྐབས་དེ་ད་ག་ད་གནས་ཀྱི་བླ་མ་བསྟེན་པ་གལ་ཆེ་བའི་སྐབས་ཀྱི། འོ་དེའི་ཉེས་བྱས་རེད། འོ་དེ་ང་ཚོས་ང་བྱས། ད་བཞི་ཚན་གཉིས་དེ། དབྱར་སྔ་མའི་ཟླ་བ་དབུས་མ་སོང་བ་དེ་ཟེར་གོ་ར། དབྱར་སྔ་མ་ཁས་ལེན་པ་ཡིན་ན་ཟླ་བ་དབུས་མ་སོང་བ་དང་གནས་ཀྱི་བླ་མ་གཉིས་འཛོམས་སོང་ན་ཉེས་བྱས་བཞི་ཚན་གཅིག་དབྱར་ཕྱི་མའི་ཟླ་བ་དང་པོ་གཉིས་སོང་བ་དང་ནི་ཡང་གནས་ཀྱི་བླ་མ་འཛོམས་སོང་ན་བཞི་ཚན་གཅིག་ཨ་ལེ་ང་ཚོ་ཧྲོབ་ཧྲོབ་རེ་བྱས་ན་དེ་འདྲ་བྱེད་རོགས། རེད་སོང་། ད་ལྟ་འདི་མདོ་གང་ལ་གང་ན་ཟེར་འདི་ད་ལྟ་དེ་རུ་མདོ་རྩ་བའི་ཚིག་རེད་བ། གང་ན་གནས་མ་བུ་སྟེ་གསོ་སྦྱོང་ལ་བལྟས་པ་དང་གནས་པ་ཁས་བླང་བར་མི་བྱའོ་ཟེར། ད་དེ་མ་མདོ་ཁ་ཤས་བརྗོད་རོགས། འོ་དེ་ཟེར་བ་དེ། གང་ན་གནས་མེད་པ་སྟེ་གསོ་སྦྱོང་ལ་བལྟས་པ་དང་གནས་པ་ཁས་བླང་བར་མི་བྱའོ་ཟེར་རོ། འོ་ད་དེའི་སྐབས་འདིར་ཉེས་བྱས་དེར་ག་ཚོད་ཡོད་ཟེར། ཉེས་བྱས་33་ཡོད། 33་ག་རེ་བཞག་ཟེར་ན། གསོ་སྦྱོང་དང་གནས་ཀྱི་བླ་མ་འོ་བསྟེན་པ་གཉིས་ཀྱི་ད་སྡོམ་པའང་སྡོམ་པ་ལ་མཆོད་པ་ཟེར་བ་ད། སྡོམ་པ་ངེས་པའང་། སྡོམ་པ་ངེས་པའང་སྡོམ་པ་ལ་མཆོད་པའི་སྐབས་ཀྱི་ཉེས་བྱས་ལྔ་ཚན་གཅིག་དེ་ནས་གནས་ག་ས་དབྱར་སྔ་མ་ཁས་བླངས་པ་དང་གནས་ཀྱི་བླ་མ་སྡོམ་པའང་སྡོམ་པ་ལ་མཆོད་པའི་སྐབས་ཀྱི་ཉེས་བྱས་ལྔ་ཚན་གཅིག་དབྱར་ཕྱི་མ་ཁས་བླངས་པའི་གི་དང་གནས་ཀྱི་བླ་མ་སྡོམ་པའི་སྐབས་ཉེས་བྱས་ལྔ་ཚན་གཅིག་དེ་ནས་འོ་ལགས་སོ། དབྱར་སྔ་མའི་ཟླ་བ་དང་པོ་དང་ཕྱི་མ་གཉིས་སོང་བ་དང་གནས་ཀྱི་བླ་མ་སྡོམ་པའི་སྐབས་ཀྱི་ཉེས་བྱས་ལྔ་ཚན་གཅིག་དབྱར་ཕྱི་མའི་ཟླ་བ་ཕྱི་མ་སོང་བ་དང་འོ་གནས་ཀྱི་བླ་མ་བསྟེན་པར་འདོད་པའི་སྐབས་ཀྱི་ཉེས་བྱས་ལྔ་ཚན་གཅིག་ད་བཞི་ཚན་གཉིས་དེ་ག་རེ་ཟེར་ན། བཞི་ཚན་གཉིས་དེ་ད་དེ་རེད་ཟེར་ག་ས། དབྱར་སྔ་མའི་ཟླ་བ་དབུས་མ། དབྱར་སྔ་མའི་ཟླ་བ་དབུས་མ་སོང་བ་དེ་གལ་ཆེ་བས་རོ། དེའི་སྐབས་ལ་ཡང་བསྟེན་པའི་ཉེས་བྱས་བཞི་ཚན་གཅིག་དབྱར་ཕྱི་མ་ཁས་ལེན་པ་ཡིན་ན་ཕྱི་མའི་ཟླ་བ་དང་པོ་གཉིས་སོང་བ་དེ་གལ་ཆེ་གི་ཡོད་རེད། འོ་དེ་བསྟེན་པའི་བཞི་ཚན་གཅིག་ཟེར། འོ་ད་དེ་འདྲ་བྱས། ད་དང་པོ་ད་དང་པོ་ལྔ་ཚན་དང་པོ་དེ་ད་དེ་ཡག་པོ་བྱ་ཤེས་ན་ནི་བ་ལྔ་ཚན་གཞན་དག་བཞི་དེ་རིགས་འདྲ་བྱ་འགྱུར་བ། གང་ལ་འདོམས་ངེས་སྐབས་ཀྱི་ཉེས་བྱས་གསུམ། ད་གནས་ཀྱི་བླ་མ་བསྟེན་པ་དང་གསོ་སྦྱོང་སྡོམ་པའི་གི་ཉེས་བྱས་དེ་ལ་ཡང་འདོམས་ངེས་ཀྱི་ཉེས་བྱས་གསུམ་དང་འདོམས་ཆོག་གི་ཉེས་བྱས་གཉིས། ཨ་རེ། འོ་དེ། འདོམས་པ་ལ་ངེས་པའི། འདོམས་པ་ལ་ངེས་པའི་གི་ཉེས་བྱས་གསུམ་དང་འདོམས་པ་ལ་ཆོག་པའི་ཉེས་བྱས། ད་འདོམས་པ་ངེས་པའི་ཉེས་བྱས་དང་འདོམས་པ་ལ་ཆོག་པའི་ཉེས་བྱས་ཟེར་ཁོ་གཉིས་ཁྱད་པར་ག་རེ་བྱས་ཟེར་ན། ད་ཁོ་གཉིས་གཅིག་བཞག་ན་མ་གཏོགས་གཉིས་ཀ་གྲུབ་མ་ཐུབ་མཁན། ཨ་རེ། གནས་ཀྱི་བླ་མ་བསྟེན་པ་དང་གསོ་སྦྱོང་བྱེད་ཡ་གཉིས་ཀ་སྐོར་ར་མ་འཁོར་བའི་སྐབས་ཀྱི་དེ་ལ། དེ་ལ་བསྟེན་པ་དེ་ལ་འདོམས་ངེས། ད་སོ་སོས་པའི་ཐབས་ཤེས་བྱེད་ཀྱི་ཡིན་ན་གནས་ཀྱི་བླ་མ་བསྟེན་བྱུང་གི་གསོ་སྦྱོང་བྱས་བྱུང་གི་གཉིས་ཀ་སྐོར་ར་འཁོར་ངེས་ཀྱི་འོ་དེ་འདྲའི་སྐབས་ལ་བསྟེན་པ་ཡིན་པ་ལ་དེ་ནི་དེའི་ནང་ལ་མ་ཆད་པའི་སྟབས་ཀྱིས་བྱུང་བའི་ཉེས་བྱས་དེ་ལ་འདོམས་ཆོག་རེད། འོ་དེ་འདྲ་བྱས་ནས་འདོམས་ཆོག་འདོམས་ངེས་ཀྱི་ད་དེ་འདྲ་གོ་བ་འདྲ་དེ་འདྲ་ཟེར་གྱི་ཡོད་རེད། ད་འདོམས་ངེས་སྐབས་ཀྱི་ཉེས་བྱས་གསུམ། གསོལ་དུས་སྒྲུབ་བྱེད་གང་གཱའི་གནས་དེ་ན་སྐྱ་རེངས་གནས་མེད་སྒྲུབ་བྱེད་སྒྲུབ་དང་གི་གནས་རྫས་ཡོད་ན་རྩེ་དགུ་སྒྲུབ་བྱེད་སྒྲུབ། ཨ་རེ། ད་དེ་འདོམས་ཆོག་ག་ས་འདོམས་ངེས་གསུམ་དེར། འདོམས་ངེས་གསུམ་ད་འདི་རེད་སོང་། དཔེར་ན་གནས་ཀྱི་བླ་མ་འདོམས་པ་དང་། གནས་ཀྱི་བླ་མ་བསྟེན་པ་དང་སོ་སོའི་གསོ་སྦྱོང་བྱེད་དགོས་གཉིས་འདོམས་སོང་ན། གནས་ཀྱི་བླ་མ་མ་བསྟེན་པའི་གསོ་སྦྱོང་ལ་བསྡད་སོང་ན། ཨ་རེ། ཨོ་གསོ་སྦྱོང་ལ་བསྡད་སོང་ན། ཨོ་དེ། གསོ་སྦྱོང་ལ་བསྡད་པའི་ད་ཉེས་བྱས། ཨ་རེ། ཇི་ཟེར་བ་དེ། དེ་ཉེས་བྱས་དེ་ག་རེ་འགལ་བའི་ཉེས་བྱས་ཟེར་ན་སྒྲུབ་བྱེད་གང་འགལ་ཟེར་ནི་དེ་རེད། སྤྱིར་བཏང་ནི་དེ་ནི་གསོ་སྦྱོང་བྱེད་དགོས་ཀྱི་རེད་གསུངས་རོ། གསོ་སྦྱོང་བྱེད་དགོས་ཀྱི་རེད་དེ་གནས་ཀྱི་བླ་མ་དང་འདོམས་སོང་ན་ཨ་ནི་དེ་ཆོག་གི་མ་རེད་བཀག་ཡོད་རོ། ཨོ་དེ་བཀག་ཡོད་ཙང་དེ་དང་འགལ་བ་རེད་བ། སྒྲུབ་བྱེད་གང་འགལ་ཉེས་བྱས་ཅེས་ཟེར་བ་རེད། རེད་སོང་། ཨ་ལི་ལྔ་ཚན་གཅིག་ཡག་པོ་གཉིས་པའི་ཟེར་ན་ནི་ཤེས་ན་རིགས་འདྲ་རེད་བ། རེད་སོང་། གནས་ཀྱི་བླ་མ་བསྟེན་པ་དང་གསོ་སྦྱོང་གཉིས་འདོམས་སོང་ན། འདོམས་སོང་ན་ཨ་ལི་གནས་ཀྱི་བླ་མ་བསྟེན་པ་དེ་གལ་ཆེ་གི་ཡོད་རེད། གསོ་སྦྱོང་མ་བསྟེན་པ་ཞིག་གནས་ཀྱི་བླ་མ་བསྟེན་ག་འགྲོ་བཞིན་དུ་དེ་ཡག་གི་ཡོད་རེད། དེ་ཚེ་གསོ་སྦྱོང་མ་བྱས་ན་གསོ་སྦྱོང་མ་བྱས་པའི་ཉེས་པ་སྐྱེ་གི་ཡོད་མ་རེད། ད་ཁོས་དེ་ཁོ་གཉིས་འདོམས་ཚར་བ་ད་ཁོ་གཅིག་གཡུག་ན་མ་གཏོགས་མི་འགྲིག་རེད། མི་འགྲིག་རེད་ཆགས་ཚར་བ། འོ་དེ་ཚེ་གནས་ཀྱི་བླ་མ་ད་གནས་ཀྱི་བླ་མ་བསྟེན་ཡ་དེ་ཕར་གཡུག་གསོ་སྦྱོང་ལ་བསྡད་སོང་ན་འོ་དེ་གསོ་སྦྱོང་ལ་བསྡད་པའི་གི་ཉེས་བྱས་ཟེར་བ་དེ། འོ་དེ་སྒྲུབ་བྱེད་གང་འགལ། སངས་རྒྱས་ཀྱིས་གསོ་སྦྱོང་བྱེད་དགོས་གསུངས་ཡོད་རེད་དེ་བསྒྲུབས་ཡོད་རེད་དེ་གནས་ཀྱི་བླ་མ་དང་འདོམས་ན་ཆོག་མ་རེད་ཟེར་དགག་ཡོད་རེད་བ། འོ་དེ་དང་འགལ་བའི་ཉེས་བྱས་ཅེས་བཤད་ཅེས་རེད་སོང་ཨ། ད་སྐྱ་རེངས་གནས་མེད་ཟེར་ཏེ། ད་སོ་སོའི་གསོ་སྦྱོང་གི་གནས་ལ་བསྡད་ནས་སང་ཉིན་སྐྱ་རེངས་ཤར་སོང་ན། ཨ་རེ། གསོ་སྦྱོང་བྱེད་སའི་གནས་དེ་ལ་སྐྱ་རེངས་ཤར་གནས་ཀྱི་བླ་མ་མ་བསྟེན་པ་བྱས་གསོ་སྦྱོང་བསྡད་སའི་གནས་དེ་ལ་སྐྱ་རེངས་ཤར་སོང་ན་ནི་གནས་མེད་ཀྱི་ཉེས་བྱས་ཅེས་སོ། གནས་མེད། གནས་ཀྱི་བླ་མ་མ་བསྟེན་པའི་ཞག་པོ་ཅིག་ཆགས་རོགས། ཨོ་དེ་ལ་གནས་མེད་ཀྱི་ཉེས་བྱས་ཅེས། སྐྱ་རེངས་གནས་མེད། སྒྲུབ་བྱེད་སྒྲུབ་དང་འགལ་ཟེར་དེ་སྒྲུབ་བྱེད་སྒྲུབ་འགལ་རེད། ཨ་རེ། སྒྲུབ་བྱེད་སྒྲུབ་ཀྱི་སྤྱིར་བཏང་གནས་ཀྱི་བླ་མ་བསྟེན་ན་བསྟེན་དགོས་ཟེར་གཅིག་གྲུབ་རོ། ཡང་གསོ་སྦྱོང་དང་སྡོམ་སོང་ན་ཡང་གནས་ཀྱི་བླ་མ་བསྟེན་དགོས་གཅིག་གྲུབ་ཀྱི་ཡོད་རེད། འོ་དེ་དང་འགལ་བ་དང་སྒྲུབ་བྱེད་སྒྲུབ་འགལ། དེ་ནས་གནས་བཙལ་ཡོད་ན་བཙལ་དགོས་ཟེར་དེ་ཅི་རེད། སོ་སོ་གནས་ཀྱི་བླ་མ་ལྟེ་བ་དེ་གནས་གཞན་དག་ལ་ཡོད་པ་བྱས། ད་སོ་སོ་ཡང་དེའི་ནང་ལོགས་ལ་པའི་ག་ས་དེ་མེད་ན། གསོ་སྦྱོང་གི་དེ་ནང་ལ་ད་གནས་ཀྱི་བླ་མ་གཞན་དག་ཟེར་བ་འགྲོ་ཡག་གི་དུས་ཚོད་མེད་ཟེར་ན་སོ་སོ་གི་དེའི་ནང་ལ་གནས་ཀྱི་བླ་མ་ཅིག་བཙལ་རྒྱུ་ཡོད་ན་འོ་དེ་མ་བཙལ་བ་ཅིག་བསྡད་ཟེར་ན་འོ་ནི་གནས་ཀྱི་བླ་མ་བཙལ་དུ་ཡོད་པ་ལ་མ་བཙལ་བའི་ཉེས་བྱས། འོ་དེ་གཅིག་རེད། གནས་བཙལ་ཡོད་ན་བཙལ་དགོས། དེ་ག་རེ་ཟེར་ན་འོ་དེ་སྒྲུབ་བྱེད་སྒྲུབ་འགལ་ཡིན། འོ་དེ་དེར་སོང་ད་སྡོམ་ངེས་སྐབས་གསུམ་རེད་སོང་། སྡོམ་ངེས་སྐབས་ཉེས་བྱས་གསུམ་རེད་སོང་། ག་རེ་སོང་ཉེས་བྱས་གསུམ་དེ། གནས་དང་གསོ་སྦྱོང་གནས་ཀྱི་བླ་མ་བསྟེན་པ་དང་གསོ་སྦྱོང་སྡོམ་པ་དེའི་ཚེ་གནས་ཀྱི་བླ་མ་མ་བསྟེན་པ་བྱས་ན་གསོ་སྦྱོང་ལ་བསྡད་སོང་ན་འོ་གསོ་སྦྱོང་ལ་བསྡད་པའི་ཉེས་བྱས། འོ་དེ་ག་ཟེར་ན་སྒྲུབ་བྱེད་གང་འགལ་གྱི་ཉེས་བྱས་ཡིན། ད་དེ་ནས་གསོ་སྦྱོང་ཡོད་སའི་གནས་དེ་བསྡད་ནས་སྐྱ་རེངས་ཤར་སོང་ན་སང་ཉིན་སྐྱ་རེངས་ཤར་སོང་ན་འོ་གནས་མེད་ཀྱི་ཉེས་བྱས་བྱས། འོ་དེ་སྒྲུབ་བྱེད་སྒྲུབ་འགལ་ཟེར་བ། ད་སོ་སོ་བསྡད་སའི་གི་གནས་དེ་ན་རེད་བ་གསོ་སྦྱོང་བྱེད་སའི་གནས་དེ་ལ་གནས་ཀྱི་བླ་མ་བཙལ་རྒྱུ་ཡོད་པ་ལ་མ་བཙལ་ན་འོ་གནས་ཀྱི་བླ་མ་བཙལ་དུ་ཡོད་པ་ལ་མ་བཙལ་བའི་ཉེས་བྱས། འོ་ཉེས་བྱས་བྱས་ད་དེ་དེ་གསུམ་དེ་དེ་རེད་ཟེར་ད་སྡོམ་ངེས། ད་སྡོམ་སྦྱོར་རེད་སྡོམ་སྦྱོར། སྡོམ་སྦྱོར་ཟེར་དུས་ད་དེ་ཅི་དེ་རེད་སོང་སོ་སོའི་སྐོར་ར་ཁོང་གིས་བྱས་ནས་སྐོར་ར་ཁོང་གིས་བྱས་ནས་གཉིས་ཀ་གི་ཉེས་པ་མ་འབྱུང་བའི་ཐབས་ཤེས་བྱེད་རྒྱུ་ཡོད་པ་ལ་དེ་མ་བྱས་པའི་ཆ་ནས་སྐྱེས་པ་དེ་རེད་སོང་། སྡོམ་སྦྱོར་སྐབས་ཉིད་གནས་དེ་བླ་མ་ཚུལ་འབུལ་ཡོད་མ་ཕུལ་ཡོད་ཟེར། ཨ་རེད་བ། སོ་སོའི་གནས་ཀྱི་བླ་མ་དེ་གཞན་དག་ཡོད་པ་དེ་ཨ་རེ་སོ་སོའི་གསོ་སྦྱོང་རན་ག་ལ་ག་ཚུལ་ད་ཚུལ་གདན་འདྲེན་ཞུ་རྒྱུ་ཡོད་པ་ལས་གདན་འདྲེན་ཞུ་ཚུལ་འབུལ་དུ་ཡོད་པ་ལས་མ་འབུལ་བ་ཅིག་བཞག་ནས་བསྡད་བཞག་ན། འོ་དེ་དེ་གནས་ཀྱི་བླ་མ་འབུལ་དུ་ཡོད་པ་ལས་མ་འབུལ་བའི་ཉེས་བྱས་ཟེར་ཏེ་ཉེས་བྱས་གཅིག་སྐྱེ་གི་ཡོད་རེད། ད་ཡང་སོ་སོའི་ཚུལ་འབུལ་དུ་ཡོད་པ་ལས་མ་འབུལ་བ་ཅིག་གནས་ཀྱི་བླ་མའི་རྩར་སོ་སོ་ཕར་འགྲོ། ཕར་འགྲོ་བླ་མའི་རྩར་སྐྱ་རེངས་ཤར་བཞག་པ་དེ་བསྡད། ཚུར་ཕྱོགས་ཀྱི་གསོ་སྦྱོང་དེ་བྱིན་གྱིས་མ་རློབ་ན། འོ་གསོ་སྦྱོང་བྱིན་གྱིས་མ་རློབ་པའི་ཉེས་བྱས་ཟེར་ཏེ། འོ་དེ་དེ་གསོ་སྦྱོང་བྱིན་གྱིས་མ་རློབ་པའི་ཉེས་བྱས་ཟེར་གྱི་རེད། འོ་དེ་བྱས་ན་དེ་རེད་ས་སོང་ད། འོ་ལགས་སོ། སྡོམ་ངེས་གསུམ་དང་སྡོམ་སྦྱོར་གཉིས་རེད་སོང་། ཨ་རེད། ཨ་ད་ཁོ་ཚོ་མང་དྲགས་གོ་ད་དེ་ཁྱེད་ཚོ་ཚ་བ་རེད་ནོ་དེ་ཚོ་བ། དེ་ད་དེ་ལ་ཧ་གོ་ས་ནི་ཤིན་ཏུ་རིང་འདྲ་རོ་ད། རེད་སོང་། ག་ཚོད་འདུག་དེ་དེ་གང་ལྟར་གནས་ཀྱི་བླ་མ་བསྟེན་པ་གི་གལ་ཆེ་བའི་སྐབས་ཀྱི་ཉེས་བྱས་རེད་བ་དེ་ཚོ། ཉེས་བྱས་ལྔ་ཚན་ལྔ་དེ་གནས་ཀྱི་བླ་མ་བསྟེན་པ་གལ་ཆེ་བའི་སྐབས་ཉེས་བྱས་རེད། བཞི་ཚན་གཤམ་གྱི་བཞི་ཚན་གཉིས་པོ་དེ་གནས་ཀྱི་བླ་མ་དང་དབྱར་བསྲུང་བ་ཡིན་ཟེར་ན་དབྱར་བསྲུང་བ་ཁས་ལེན་པའི་སྐབས་ཀྱི་ཉེས་བྱས་རེད། ད་རེད་སོང་ཡ། སྡོམ་སྦྱོར་སྐབས་ཉིད་གནས་དེ་བླ་མ་ཚུལ་འབུལ་ཡོད་མ་ཕུལ་བླ་མའི་འབུལ་ཡོད་མ་ཕུལ་སྒྲུབ་འགལ་བླ་མའི་དྲུང་། བླ་མའི་དྲུང་ཕར་འགྲོ་ནས་སྐྱ་རེངས་ཤར་སོང་ན་སྐྱ་རེངས་གསོ་སྦྱིན་མ་བསླབས་སྒྲུབ་བྱེད་འགལ། ད་གསོ་སྦྱོང་བྱིན་གྱིས་བརླབས་པ་ཡིན་ན་ཡང་ཉེས་བྱས་སྐྱེ་གི་ཡོད་ས་མ་རེད་བ། གནས་ཀྱི་བླ་མ་བསྟེན་པ་ཡིན་ཙང་གནས་མེད་ཀྱི་ཉེས་བྱས་མ་སྐྱེ་བྱས། ཨ་ནི་ཁོ་རང་བི་ག་དེ་ནི་གསོ་སྦྱོང་བྱིན་གྱིས་བརླབས་པ་ཡིན་ན་ཨ་ནི། གསོ་སྦྱོང་བྱིན་གྱིས་མ་བརླབས་པའི་ཉེས་བྱས་སྐྱེ་གི་ཡོད་མ་རེད་བ། འོ་དེ་གསོ་སྦྱོང་བྱིན་གྱིས་མ་བརླབས་དབང་བྱས་ནས་བཤད་ཀྱི་ཡོད་དེ། སྐྱ་རེངས་གསོ་སྦྱིན་མ་བསླབས་སྒྲུབ་བྱེད་འགལ་ཟེར། ད་འདི་ཉེས་བྱས་བཞི་ཚན་ལྔ་པ་དང་གསུམ་པ་ད་དེ་གཅིག་པོར་བྱ་རྒྱུར་ཟིན་པ། དབྱར་སྔ་མ་ཁས་ལེན་པ་དང་། དབྱར་སྔ་མ་ཁས་ལེན་པ་དང་། ཡང་གནས་ཀྱི་བླ་མ་འདོམས་པའི་ཚེ་ད་འདི་ནང་བཞིན་གཅིག་པ་བྱས་ནས་ཡང་། ཨ་རེ། སྡོམ་ངེས་གསུམ་དང་། སྡོམ་སྦྱོར་གཉིས་བྱས། ད་ཨ་ལས་དབྱར་སྔ་མར་ཅི་བྱ་ན་ག་རེ་བྱ་དགོས་རེད། མར་སོང་མར་དབྱར་ཁས་ལེན་པར། ཁས་ལེན་པར་སྦྱར་བ། དབྱར་སྔ་མ་ཁས་ལེན་པ་དང་ཕྱི་མ་ཁས་ལེན་པ་གཉིས་ཀ་ལ་ལྔ་ཚན་རེ་རེ་སྦྱར་བ། དབྱར་སྔ་མ་ཁས་ལེན་པ་དང་གནས་ཀྱི་བླ་མ་འདོམས་པ་ངེས་པའི་ཚེ་གི་ཉེས་བྱས་གསུམ་དེ་ག་རེ་ཟེར་ན། དེ་འདོམས་པའི་ཚེ་ན། ག་རེ་ཟེར། གནས་ཀྱི་བླ་མ་མ་བསྟེན་པའི་ཚེ་དབྱར་སྔ་མ་ཁས་ལེན་བསྡད་སོང་ན། འོ་ད་དབྱར་སྔ་མ་ཁས་ལེན་པའི་ད་ག་དེ་དབྱར་ཡིན་དབྱར་ཁས་ལེན་ཕྱིན་བསྡད་པའི་ཉེས་བྱས་བྱས། ད་དེ་བསྡད་ནས་སྐྱ་རེངས་ཤར་སོང་ན། འོ་ཡང་གནས་མེད་ཀྱི་ཉེས་བྱས་གཅིག་བྱས། ཡང་དེ་བླ་མ་བཙལ་དུ་ཡོད་པ་ལས། སོ་སོ་དབྱར་ཁས་ལེན་སའི་གནས་དེ་བླ་མ་བཙལ་དུ་ཡོད་པ་ལས་མ་བཙལ་ན། འོ་གནས་བཙལ་དུ་ཡོད་པ་ལས་མ་བཙལ་བའི་ཉེས་བྱས་གཅིག་བྱས། འོ་དེ་རེད་སོང་། སྡོམ་ངེས་གསུམ་རེད་སོང་། ད་སྡོམ་སྦྱོར་གཉིས་དེ་ད་དེ་ནང་བཞིན་རེད། གནས་ཀྱི་བླ་མ་སོ་སོའི་ལགས་སོ་དབྱར་ཁས་ལེན་སའི་གནས་དེ་ཚུར་འབོད་དུ་ཡོད་པ་ལས། མ་འབོད་ན། འབོད་དུ་ཡོད་པ་ལས་མ་འབོད་པའི་ཉེས་བྱས་བྱས། ཡང་གནས་ཀྱི་བླ་མའི་རྩར་ཕར་འགྲོ་ནས། ཨ་རེ། གནས་ཆུང་ཨ་མའི་རྩར་ཕར་འགྲོ་ནས། སྐྱ་རེངས་ཤར་སོང་ན། དབྱར་མ་སོང་བའི་ཉེས་བྱས་ཟེར་དགོས་པའི་ས་འདི། འདི་ཤང་ལ་བརྩིས་པ་དབྱར་མ་སོང་བའི་ཉེས་པ་བརྒྱད་བཤད་འདུག་དབྱར་མ་སོང་བའི་ཉེས་བྱས། ཨོ་དེ་ཅི་ད་དེ་ད་ལྟ་དབྱར་སྔ་མ་དེ་བྱ་སོང་བ་ད་དེ་ནང་བཞིན་དབྱར་ཕྱི་མ་ཁས་ལེན་པ་ལ་དེ་གཅིག་པ་རེད་ད། ཨ་རེད། དེ་སོང་ཙང་ཉེས་བྱས། ང་ལགས་སོ། གསོ་སྦྱོང་དེ་བཞིན་ཟེར་བ། གསོ་སྦྱོང་དེ་བཞིན་སྔ་ཕྱིའི་དབྱར་གཉིས་ལ་ལྔ་ལྔ་གནས་པ་ཁས་བླངས་ཞེས་པས་བསྟན། ཨ་རེད། ཁོ་གཉིས་རེ་ལ་ཉེས་བྱས་ལྔ་ལྔ་ཡོད། ལྔ་ལྔ། ལྔ་ལྔ་གནས་པ་ཁས་བླངས་ཞེས་པས་བསྟན་ཟེར་ཏེ་ཁས་བླངས་ཟེར་ཏེ་གནས་པ་ཁས་བླང་བར་མི་བྱའོ་ཟེར་མདོ་རྩ་བ་བྱེད་རོགས། ཨོ་དེ་གིས་བསྟན་པ་ཡིན་ཟེར། འོ་ད་ཡང་སྔ་ཕྱི་གཉིས་ལོ་དེ་འདྲ་ལྔ་ཚན་གཉིས་བྱས། ད་ཉེས་བྱས་བཞི་ཚན། མར་ལྔ་ཚན་བཞི་པ་དང་ལྔ་པ། སྔ་མའི་དབྱར་གྱི་ཟླ་བ་ཐོག་ཐག་དང་བསྲེས་ན། ཕྱི་མའི་ཕྱི་མ་ཉིད་དུ་ལྔ་ལྔ་སྦྱར་ཟེར། ད་འདི་དབྱར་སོང་བ་ལ་ཟེར་བ་རེད། དབྱར་སོང་བ་ལ། དབྱར་སྔ་མ་ང་ཚོ་དབྱར་སྔ་མ་ཁས་ལེན་པ་ཡིན་ན་དཔེར་ན་ཟླ་བ་དྲུག་པའི་ཚེས་16་ནས་ཁས་ལེན་གྱི་རེད་བ། ཨོ་དེ་ནས་ཁས་ལེན་ནས་ད་ཟླ་བ་ག་ཚོད་བར་དུ་སོང་བ་དེ་གལ་ཆེ་གི་ཡོད་རེད་ཟེར་ན། ཟླ་དབུས་མ་དེ་སོང་བ་གལ་ཆེ་གི་ཡོད་རེད། དབྱར་སྔ་མ་ཁས་ལེན་པ་ཡིན་ན། ཟླ་དང་པོ་དེ་སོང་བ་གལ་ཆེ་གི་ཡོད་མ་རེད། ཟླ་དང་པོ་དེ་མ་སོང་བ་བྱས་ན་དབྱར་གནས་ཀྱི་ལྷག་མེད་ཙམ་འགྲོ་བ་ཡིན་ན་དབྱར་ཕྱི་མ་ཁས་ལེན་ཆོག་གི་ཡོད་རེད་བ། ཨོ་དེ་བྱས་ཙང་དབུས་མ་དེ་སོང་བ་གལ་ཆེ་གི་ཡོད་རེད། དང་པོ་དེ་གལ་ཆེ་གི་ཡོད་མ་རེད། ད་ཐ་མ་དེ་གལ་ཆེ་གི་ཡོད་མ་རེད། ག་རེ་ཟེར་ན་དང་པོ་གཉིས་སོང་ཚར་བ་ཡིན་ན་དབྱར་ཕལ་ཆེར་སོང་ཚར་བ། དབྱར་ཕལ་ཆེར་སོང་ཚར་ཏེ་དབྱར་ཞེས་པ་དབྱར་ཁས་ལེན་པའི་གི་